རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་སྒྲ་སྙན་བརྒྱུད་ལམ་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་དགུ་ལྡན། བདུན་ལྡན། ལྔ་ལྡན། གསུམ་ལྡན། བཞི་ལྡན། འོ་དེའི་ངོས་འཛིན། རྩལ་སྦྱོང་བྱེད་ཚུལ་དེ་མར་ཞུ་ཡ་ཡིན། དེའི་རྗེས་སུ་བྱེད་ལས་དང་དེའི་རྗེས་སུ་ཁྱད་པར་འདི་ཞུ་ཡ་ཡིན། ད་ལེ་ཚན་སྔ་མ་ཡན་ཆད་ལ། བྱ་བྱེད་ཐ་དད་པའི་ལས་ཚིག་གི་དབྱེ་བ་དགུ་ལྡན་དང་བདུན་ལྡན། བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་ལྔ་ལྡན། གསུམ་ལྡན། བཞི་ལྡན་ཟེར་ནས་རེ་རེ་བཞིན་དུ་ངོ་བོ་དང་དབྱེ་བ་དང་བཅས་པ་ཞིབ་ཅིང་ཕྲ་བ་ནས་དཔེར་བརྗོད་དང་བཅས་པ་ཞུས་གྲུབ་ནས། ད་དེ་རིང་སྐབས་སུ་བབ་པ། བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་དེ་ལ་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ས་བཅད་དགུ་ཡོད་པའི་ནང་ནས་བདུན་པ་དེ་མར་ཞུ་ཡ་ཡིན། ད་བདུན་པ་དེ་ཞུ་ཡོང་དུས་ལས་ཚིག་དབྱེ་བ་དགུ་ལྡན་དང་བདུན་ལྡན་དང་ལྔ་ལྡན་དང་གསུམ་ལྡན་དང་བཞི་ལྡན། དེ་དག་གི་ཨ་ནི་ངོས་འཛིན་རྩལ་སྦྱོང་བྱེད་ཚུལ། ད་གོང་དུ་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་གི་དབྱེ་བ་དགུ་ལྡན་དང་དེ་ཚོ་ལ་གོ་བ་ཡག་པོ་ཅིག་ཕོག་འདུག་མི་འདུག་ངོ་ཡག་པོ་ཅིག་འཕྲོད་འདུག་མི་འདུག་ད་དེ་ག་འདྲ་ཞིག་བལྟ་དགོས་རེད་ཟེར་ན། ཚིགས་བཅད་ཡིན་ན་རེད། ཚིག་ལྷུག་ཡིན་ན་རེད། བོད་ཀྱི་བརྗོད་པ་གཅིག་གི་ནང་ལ། བྱ་ཚིག་ཅིག་སླེབས་ཡོང་དུས་བྱ་ཚིག་དེ་ངོས་བཟུང་ནས། ཨ་ནི་འདི་བྱ་ཚིག་དེ་དབྱེ་བ་དགུ་ལྡན་རེད་འདུག་གམ། བདུན་ལྡན་རེད་འདུག་གམ། ལྔ་ལྡན་རེད་འདུག་གམ། གསུམ་ལྡན་རེད་འདུག་གམ། བཞི་ལྡན་རེད་འདུག་དེ་ཡང་ནང་གསེས་དང་བཅས་པ་ག་རེ་རེད་འདུག་འོ་དེ་འདྲ་བྱས་ནས་ངོས་འཛིན་ནས། ངོས་འཛིན་དེའི་ཐོག་ནས་རྩལ་སྦྱོང་དགོས་ཀྱི་ཡོད་རེད། སོ་སོ་རང་ཉིད་ཀྱི་དབྱེ་བ་དགུ་ལྡན་ལ་སོགས་པ་ལ་གོ་བ་གང་ལ་གང་འཚམ་ཕོག་བཞག་པ་དེ། ཨ་ནི་ཡར་གོང་ནས་གོང་དུ་སྤེལ་ནས་བརྟན་ཆ་བཟོ་ཡ་དེ་འདྲའི་གི་ཆེད་དུ་རྩལ་སྦྱོང་བྱེད་དགོས་ཀྱི་ཡོད་རེད། རྩལ་སྦྱོང་བྱེད་ཚུལ་དེ་ད་ག་འདྲ་རེད་ཟེར་ན། དེའི་ཐོག་ནས་ཤོ་ལོ་ཀ་འདིའི་ཐོག་ནས་མར་ཞུ་ཡ་ཡིན། བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་ནང་ལ་ཤོ་ལོ་ཀ་དེ་མ་ཡིན་པ་ད་དུང་ཡང་ཁ་ཤས་ཅིག་ཐོག་ནས་ཞུས་ཡོད། ཆ་ཚང་ཞུ་མི་དགོས་པ་བྱས། ད་ལྟ་སྐབས་སུ་བབ་པ་ཤོ་ལོ་ཀ་གཅིག་རང་གི་ཐོག་ནས་ངོས་འཛིན་རྩལ་སྦྱོང་བྱེད་ཚུལ་དེ་གསལ་པོ་ཅིག་གི་ཐོག་ནས་ཞུ་ཡ་བྱས། ད་ག་འདྲ་བྱས་ནས་ངོས་འཛིན་རྩལ་སྦྱོང་བྱེད་དགོས་རེད་ཟེར་ན། མཁས་པ་རང་གི་དཔྱོད་ཤེས་ཀྱིས། བླུན་པོ་གྲགས་པའི་རྗེས་སུ་འབྲང་། ཁྱི་རྒན་ཀུ་ཅོ་འདོན་པ་ན། རྒྱུ་མཚན་མེད་པར་གཞན་དག་རྒྱུག་ཟེར། འཇམ་མགོན་ས་པཎ་གྱིས་ས་སྐྱ་ལེགས་བཤད་ཀྱི་ཤོ་ལོ་ཀ་འདིའི་དབང་དུ་བཏང་བཞག་ན། ད་ཐོག་མར་དེ་ལ་བྱ་ཚིག་ཆ་ཚང་ཅིག་ངོས་འཛིན་སྔོན་དུ་འགྲོ་དགོས་རེད། ད་འདིའི་ནང་ལ་བྱ་ཚིག་དང་པོ་དེ་ལ་དཔྱོད། བྱ་ཚིག་གཉིས་པ་ཤེས། བྱ་ཚིག་གསུམ་པ་འབྲང་། བྱ་ཚིག་བཞི་པ་འདོན་པ། བྱ་ཚིག་ལྔ་པ་རྒྱུག་ཟེར་ནས། ད་འདིའི་ནང་ལ་བྱ་ཚིག་གཅིག་གཉིས་གསུམ་བཞི། ཨོ་དགོངས་དག་དེ་ན་གཅིག་ལྷག་སོང་། ཨོ་འདུག་བྱས་ནས་བྱ་ཚིག་གཅིག་གཉིས་གསུམ་བཞི་ལྔ་དྲུག་ད་བྱ་ཚིག་དྲུག་ཐམ་པ་ཏག་ཏག་ཡོད་རེད། ད་བྱ་ཚིག་དྲུག་པོ་དེ་ད་ལས་ཚིག་དབྱེ་བ་དགུ་ལྡན། བདུན་ལྡན། ལྔ་ལྡན། གསུམ་ལྡན། བཞི་ལྡན་ནང་ནས་ག་རེ་རེད་འདུག་ད་འདི་ཁྱེད་རྣམ་པ་གིས་ལམ་སང་ཁོ་རང་བཀྲ་ལམ་མེ་བྱས་ནས་ངོས་བཟུང་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལམ་སང་ཁོ་རང་འདི་དགུ་ལྡན་རེད་འདུག་འདི་བདུན་ལྡན་རེད་འདུག་བདུན་ལྡན་ཡིན་ན་ཡང་བདུན་ལྡན་སྔ་མ་དང་ཕྱི་མ་རེད་ཤག་ནང་གསེས་དབྱེ་བ་བཅས་པ་ངོས་བཟུང་ཐུབ་པ་ཡིན་ན། ཁ་སང་གོང་དུ་ལས་ཚིག་དབྱེ་བ་དགུ་ལྡན་ལ་སོགས་པ་ཁྱེད་རྣམ་པས་སློབ་སྦྱོང་གནང་བ་དེ་གསན་གཟིགས་གནང་བ་དེ་ཡག་པོ་ཅིག་གོ་བ་ཡག་པོ་ཅིག་ཕོག་ཡོད་པའི་རྟགས་བསྟན་དགོས་རེད། ད་འདི་ལ་ངོས་འཛིན་བྱས་ལ་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན། འདི་གྲངས་ཀ་འདི་བློ་ལ་བཟུང་བཞག་གཅིག་པུ་མ་ཡིན་པ་བྱས་ནས། ལས་ཚིག་དབྱེ་བ་དགུ་ལྡན་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་འདུག་ཟེར་ན། འདི་གོ་དོན་འདི། འདི་མཚན་ཉིད་འདི། འདི་ངོ་བོ་འདི་སོ་སོ་གི་བློ་ལ་བཀྲ་ལམ་མེ་ཡོད་སོང་ཡིན་ན། དེ་ལམ་སང་ཁོ་རང་འདི་དགུ་ལྡན་འདི་བདུན་ལྡན་རེད་འདུག་ལབ་ནས་ངོས་བཟུང་འདུག་ར། དེ་ཡིན་དུས་དེ་དག་ཐམས་ཅད་ཀྱི་གོ་དོན་ཟེར་ན་འདྲ། མཚན་ཉིད་ཟེར་ན་འདྲ། ཁ་སང་གོང་དུ་དང་པོ་རེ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 ་ཞུ་དུས་སྐབས་སུ་ཡིན་ན་ཡང་ཁྱད་པར་གསུམ་ལྡན་དང་ཁྱད་པར་གཉིས་ལྡན་གྱི་སྒོ་ནས་ཞུས་ཡོད། མཐའ་མ་དེ་ལ་ཡང་ཆ་ཚང་ཡང་མཐར་ཆགས་སུ་བྱས་ནས་དབྱེ་བ་དགུ་ལྡན་ནས་བཟུང་སྟེ་དབྱེ་བ་བཞི་ལྡན་གྱི་བར་དུ་མཚན་ཉིད་མར་བཀོད་ནས། རེ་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 བཞིན་དུ་མཚན་ཉིད་ཀྱི་ངོ་བོའི་ཐོག་ནས་བློ་ལ་བཟུང་བདེ་བོ་ལག་པ་འཇུ་བདེ་བོ་བྱས་ནས་མར་ཞུས་བཞག་ཡོད། འོ་དེ་ད་ཐོག་ནས་དགུ་ལྡན་བདུན་ལྡན་ལ་སོགས་པ་ག་རེ་ཡིན་མིན་དེ་ངོས་འཛིན་གནང་ཐུབ་པ་གལ་ཆེན་པོ། ད་ངོས་འཛིན་གནང་དགོས་ན་དེའི་ཐོག་ནས་ཕྱིན་པ་ཡིན་ན་ངོས་འཛིན་བདེ་བླག་ཉིད་དུ་གནང་ཐུབ་ཀྱི་རེད་ཟེར། ད་གནད་འགག་དེ་དེ་ལ་ཐུག་ཡོད་རེད། ད་དེ་ནས་མར་དང་པོ་དེ་ལ་དེ་མཁས་པ་རང་གི་དཔྱོད་ཤེས་ཀྱིས་ཞེས་པའི་སྐབས་ཀྱི་དེ་དཔྱོད་དེ་ལས་ཚིག་དབྱེ་བ་ག་རེ་རེད་ཟེར་ན། ལས་ཚིག་དབྱེ་བ་དགུ་ལྡན་ཡིན་ལབ་པ་རེད། འོ་འདུག་བྱས་ནས། ད་དེ་དཔྱོད་དེ་ལས་ཚིག་དབྱེ་བ་དགུ་ལྡན་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་དགུ་ལྡན་གྱི་ཁྱད་པར་གསུམ་ཡོད། ཁྱད་པར་གསུམ་ཀ་ཡང་འདི་ལ་ལྡན་གྱི་རེད། དང་པོ་བྱ་བྱེད་ཐ་དད་པ་ཡིན་པ། གཉིས་པ་བྱེད་པ་པོ་སེམས་ལྡན་ཡིན་པ། གསུམ་པ་དེའང་སྨྲ་ཤེས་དོན་གོ་བའི་གི་བྱེད་པ་པོ་ཞིག་ཡིན་པ་ཟེར་ནས་གསུམ་ཀ་ལྡན་གྱི་ཡོད་རེད། ད་ཁྱད་པར་གྱི་ཐོག་ནས་བཤད་ན་ཁྱད་པར་གསུམ་ལྡན། མར་འོག་ལ་ངོ་བོ་དང་མཚན་ཉིད་ཀྱི་ཐོག་ནས་བཤད་བཞག་པ་ཡིན་ན། བྱ་བྱེད་ཐ་དད་པ་གང་ཞིག་བྱེད་པ་པོ་སེམས་ལྡན་སྨྲ་ཤེས་དོན་གོ་བ་ཡིན་པ་ཟེར་ནས། མཚན་ཉིད་ཟུར་གཉིས་ཀ་ཡང་འདི་ལ་ལྡན་པ་སོང་ཙང་འདི་དབྱེ་བ་དགུ་ལྡན་ཡིན། ད་དབྱེ་བ་ད་མཚན་ཉིད་ཀྱི་ལྡོག་ཆ་ནས་ཞུས་བཞག་པ་ཡིན་ན། དང་པོ་བྱ་བྱེད་ཐ་དད་པ་ཡིན་པ་གང་ཞིག་ཟེར་ཡ་དེ་ཡང་ཏག་ཏག་ལྡན་གྱི་རེད། འདི་བྱ་བྱེད་ཐ་དད་པའི་གི་ལས་ཚིག་ཆགས། འདི་གཅོད་པའི་གི་བྱ་བ་དེ་བྱ་བྱེད་གཉིས་པོ་ཐ་དད་པ་ཡིན། ད་བྱེད་པ་པོ་སུ་ཡིན་ཟེར་ན་འདི་མཁས་པ་དེ་ཡིན། ད་བྱེད་པ་པོ་སུ་རེད་ཟེར་ན་མཁས་པ་རང་ཉིད་རེད་བ། ད་མཁས་པ་རང་ཉིད་དེ་བྱེད་པ་པོ་བཞག་ནས་བྱ་བའི་ཡུལ་ག་ཡིན་ཟེར་ན་བྱ་བའི་ཡུལ་ཤུགས་བསྟན་རེད། ད་དངོས་སུ་ཡོད་མ་རེད། བྱ་བའི་ཡུལ་གཅད་པར་བྱ་གཅད་བྱ་གི་གནས་ཚུལ་གང་ཡང་རུང་བ་ཅིག་གནས་ལུགས་གང་ཡང་རུང་བ་ཅིག་ཤེས་བྱ་གང་ཡང་རུང་བ་ཅིག་རིག་གནས་གང་ཡང་རུང་བ་ཅིག་ད་དེ་ག་རེ་གཅད་བྱ་དེ་རེད་བ། འདི་འདུག་ཙ་ནི་བྱེད་པ་པོ་མཁས་པ་དེ་དང་མཁས་པ་རང་ཉིད་དང་བྱ་བའི་ཡུལ་གནས་ཚུལ་གང་ཡང་རུང་བ་ཞིག་ཤེས་བྱ་གང་ཡང་རུང་བ་གཉིས་པོ་དེ་ཐ་དད་དུ་ཡོད་རེད་བ། དེ་ཡིན་པ་སོང་ཙང་བྱ་བྱེད་ཐ་དད་པ་ཡིན་པ་གང་ཞིག་ཟེར་ཟུར་དང་པོ་ཚང་གི་ཡོད་རེད། གཉིས་པ་ག་རེ་ཟེར་ན་བྱེད་པ་པོ་སེམས་ལྡན་སྨྲ་ཞེས་དོན་གོ་བ་ཡིན་པ་ཟེར། ད་དེ་ལྟ་བུའི་གི་གཅོད་པའི་བྱ་བ་དེ་གི་བྱེད་པ་པོ་མཁས་པ་རང་ཉིད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྨྲ་ཞེས་དོན་གོ་བའི་བྱེད་པ་པོ་གང་ཟག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ཁྱད་པར་གཉིས་པ་དེ་ཡང་ལྡན་གྱི་འདུག་བ། དེ་ཡིན་དུས། ལས་ཚིག་དབྱེ་བ་དགུ་ལྡན་གྱི་ཟུར་གཉིས་ཀ་མཚན་ཉིད་ཀྱི་ཟུར་གཉིས་ཀ་དེ་ལ་ལྡན་པ་སོང་ཙང་འདི་ལས་ཚིག་དབྱེ་བ་དགུ་ལྡན་ཡིན། ད་དགུ་པོ་དེ་ག་རེ་ཡིན་ཟེར་ན་ད་གྲངས་ཀ་རྒྱག་ཡ་ད་ལས་སླ་པོ་ཞིག་རེད་བ། གཅོད་པ་པོ། གཅད་བྱ། གཅོད་པར་བྱེད། གཅད་པར་བྱ། གཅོད་པར་འགྱུར། གཅོད་བཞིན་པ། བཅད་ཟིན་པ། གཅོད་ཅིག་མ་གཅོད་ཅིག་ཟེར། ད་དབྱེ་བ་དགུ་དེ་ལས་ཡོང་གི་རེད་བ། འདི་གཅོད་ཞེས་པའི་གི་བྱ་ཚིག་འདི་ལ་དབྱེ་བ་དགུ་དེ་འདྲས་ལས་ཡོང་གི་རེད་གསུངས། ད་ཁོ་རང་མིང་གི་ཁོངས་ནས་སྨོས་པ་ཡིན་ན་བྱེད་པ་པོ། བྱེད་པ་པོའམ་དངོས་པོ་དག་ལས་སམ་དངོས་པོ་གཞན། ཨ་ནི་བྱེད་ལས། བྱ་ལས། བྱེད་ལས་མ་འོངས་པ། བྱེད་བཞིན་ད་ལྟ་བ། བྱས་ཟིན་འདས་པ། སྐུལ་ཚིག་དགག་སྒྲའི་སྐུལ་ཚིག་ཟེར། ད་དེའི་དབྱེ་བ་དགུ་ཐམ་པ་སླེབས་ཀྱི་ཡོད། འོ་འདུག་བྱས་ནས། ད་དེའི་རྗེས་སུ་དེ་ཤེས་ཟེར་བ་དེ་ལས་ཚིག་དབྱེ་བ་དགུ་ལྡན་བདུན་ལྡན་ལྔ་ལྡན་གསུམ་ལྡན་བཞི་ལྡན་ནང་ནས་ག་རེ་ཡིན་ཟེར་ན་ད་དེའི་དབྱེ་བ་ལྔ་ལྡན་ཡིན། དབྱེ་བ་ལྔ་ལྡན་ལ་ཡང་ལྔ་ལྡན་སྔ་མ་གཅིག་དང་ལྔ་ལྡན་ཕྱི་མ་གཅིག་གཉིས་ཡོད་པའི་ནང་ནས་ག་རེ་ཡིན་ཟེར་ན་དེའི་དབྱེ་བ་ལྔ་ལྡན་ཕྱི་མ་ཡིན། འོ་འདུག་བྱས་ནས། ད་ཕྱི་མ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ཕྱི་མའི་གི་མཚན་ཉིད་དེ་བསྟན་གྱི་འདུག་ད་ཕྱི་མའི་མཚན་ཉིད་དེ་ག་རེ་རེད་ཟེར་ན་ལས་ཚིག་དབྱེ་བ་ལྔ་ལྡན་ཕྱི་མ་དེ་མཚན་ཉིད་ག་རེ་རེད་ཟེར་ན་བྱ་བྱེད་ཐ་མི་དད་པ་གང་ཞིག་ལས་ཙམ་བྱེད་པ་པོ་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཏུ་ཡོད་པ། ད་ཏག་ཏག་ཡོད་རེད། འདི་བྱ་བྱེད་ཐ་མི་དད་པ་གང་ཞིག་ཟེར་དུས་ཏག་ཏག་རེད། འདི་ཤེས་ཟེར་ཡོང་དུས་སྐབས་སུ་ལ་ཤེས་པར་བྱ་བ་དེ་ལས་ཨ་ནི་ཐ་དད་དུ་གྱུར་པའི་ཤེས་པར་བྱེད་པ་པོ། བྱེད་པ་པོ་གཞན་ཞིག་གིས་དངོས་སུ་རྩོལ་བ་བསྐྱེད་ནས་སྒྲུབ་པ་ཞིག་གནང་གི་ཡོད་མ་རེད། དེ་ཡིན་པ་སོང་ཙང་བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ་ཤེས་པའི་བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ་བྱེད་པ་པོ་གཞན་གྱི་རྩོལ་བ་དེ་མི་སྣང་བ་སོང་ཙང་བྱ་བྱེད་ཐ་མི་དད་པ་ཡིན། ཡང་ན་ཤེས་པའི་གི་བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ་བྱ་བྱེད་གཉིས་པོ་ཐ་དད་དུ་མི་སྣང་བ་སོང་ཙང་འདི་བྱ་བྱེད་ཐ་མི་དད་པ་ཡིན། དེ་བྱ་བྱེད་ཐ་མི་དད་པ་ཡིན་པ་གང་ཞིག་ཟེར་དེ་ཏག་ཏག་ཁོ་རང་ལྡན་གྱི་རེད། དེ་ནས་འདིའི་རྗེས་སུ་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་ཡིན་པ། བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་ཡིན་པ་ཟེར་དེ་དེ་ག་འདྲ་བཞག་དགོས་རེད་ཟེར་ན། ད་ཤེས་བྱ་དང་ཤེས་བྱེད་གཉིས་ཐ་དད་དུ་ཡོད་པ། ད་ཤེས་བྱ་དེ་ག་རེ་ལས་ཙམ་རེད། ཤེས་བྱེད་དེ་ག་རེ་ཟེར་ན་བྱེད་པ་ཙམ་རེད། གང་ཡིན་ཟེར་ན་བྱེད་པ་མཚན་ཉིད་པ་མ་ཡིན་པའི་རྒྱུ་མཚན་གྱིས་རེད་བ། ཡང་ན་ག་རེ་བྱེད་པ་པོ་ཙམ་དང་ལས་ཙམ་གཉིས་ཐ་དད་དུ་ཡོད་པ། བྱེད་པ་པོ་ཙམ་དེ་ག་རེ་ཟེར་ན་མཁས་པ་དེ་རེད་བ། ཤེས་པ་པོ་མཁས་པ་བྱས་ཤེས་བྱ་ཨ་ནི་དོན་གང་ཡང་རུང་བ་ཞིག་ཤེས་བྱ་གང་ཡང་རུང་བ་ཞིག་གནས་ལུགས་གང་ཡང་རུང་བ་ཞིག་གནས་ཚུལ་གང་ཡང་རུང་བ་དེ་བཞག་དགོས་རེད་བ། དེ་ཡིན་པ་སོང་ཙང་བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཏུ་ཡོད་པ་ཡིན་པ་སོང་ཙང་ལས་ཚིག་དབྱེ་བ་ལྔ་ལྡན་ཕྱི་མ་དེ་ཡིན། ད་དེ་དབྱེ་བ་ལྔ་དེ་ག་རེ་ཡིན་ཟེར་ན་ཤེས་བྱེད། ཤེས་བྱ། ཤེས་ཟིན། ཤེས་རྒྱུ། ཤེས་བཞིན་པ་ཟེར་དབྱེ་བ་ལྔ་ཏག་ཏག་འདུག་བ། ད་དེ་ལ་ཤེས་བྱེད་ཟེར་དེ་བྱེད་པ་ཙམ་རེད། ཤེས་བྱ་ཟེར་དེ་ལས་ཙམ། བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་དུ་བཞག་ཡ་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་དབྱེ་བ་ལྔ་ལྡན་ཕྱི་མ་དེ་བཞག་གི་ཡིན་ཟེར། ད་དེ་ལ་དབྱེ་བ་ལྔ་ལྡན་ཕྱི་མ་དེ་ལ་ཡང་ད་ད་དུང་ཞིབ་ཏུ་ཕྱེ་ཡ་ན་དབྱེ་བ་ལྔ་ལྡན་ཕྱི་མ་དེ་ལ་ཡང་ལྔ་ལྡན་དང་དྲུག་ལྡན། ཡང་ན་བྱེད་པ་པོ་ཙམ་དང་ལས་ཙམ་གཉིས་ཐ་དད་དུ་ཡོད་པ། ད་འདི་ག་རེ་ཟེར་ན་བྱེད་པ་པོ་ཙམ་དང་ལས་ཙམ་གཉིས་ཐ་དད་དུ་ཡོད་པ། ཤེས་པ་པོ་མཁས་པ་དང་ཤེས་བྱ་གནས་ཚུལ་གང་ཡང་རུང་བ་ཞིག་དོན་གང་ཡང་རུང་བ་ཞིག་འདི་ཡིན་པ་སོང་ཙང་ཤེས་པ་པོ་ཤེས་བྱ་འོ་འདུག་བྱས་ནས་འདི་ཡང་དབྱེ་བ་ལྔ་ལྡན་བཞག་ན་འགྲིག་ཡང་ན་ཤེས་པ་པོ་ཤེས་བྱེད། ཤེས་བྱ། ཤེས་ཟིན། ཤེས་རྒྱུ། ཤེས་བཞིན་པ་ཟེར་ནས་དབྱེ་བ་དྲུག་བཞག་ན་ཡང་འགྲིག་འོ་འདི་ཡིན་པ་སོང་ཙང་འོ་དེ་འདྲའི་བྱས་ནས་ངོས་འཛིན་བྱེད་དགོས་རེད། ད་ཁ་སང་གོང་དུ་ཞུས་ཡོད་རེད་བ། ད་དེའི་རྗེས་སུ་བླུན་པོ་གྲགས་པའི་རྗེས་སུ་འདི་གྲགས་པ་ཟེར་ཡ་དེ་ལས་ཚིག་དབྱེ་བ་འདིའི་ནང་ནས་ག་རེ་ཡིན་ཟེར་ན་ད་དབྱེ་བ་གསུམ་ལྡན་དེ་ཡིན། དབྱེ་བ་གསུམ་ལྡན། དབྱེ་བ་གསུམ་ལྡན་དེ་ལ་ནང་གསེས་ཀྱི་དབྱེ་བ་གསུམ་ཡོད་རེད། གསུམ་ལྡན་དང་པོ་གཉིས་པ་གསུམ་པ། གསུམ་ཡོད་པའི་ནང་ནས་ག་རེ་ཡིན་ཟེར་ན་གསུམ་ལྡན་གསུམ་པ་དེ་ཡིན། དབྱེ་བ་གསུམ་ལྡན་གསུམ་པ་ཡིན་པའི་རྒྱུ་མཚན་ག་རེ་ཡིན་ཟེར་ན། དབྱེ་བ་གསུམ་ལྡན་གསུམ་པའི་གི་མཚན་ཉིད་བསྟན་དགོས་རེད། བྱ་བྱེད་ཐ་མི་དད་པ་གང་ཞིག་སེམས་ལྡན་མ་ཡིན་པའི་བེམ་པོ་དང་འབྲེལ་བ་ཡིན་པ་ཏག་ཏག་རེད་འདུག་བ། འདི་གྲགས་པ་ཞེས་པའི་གི་བྱ་བ་དེ། བྱ་བ་དེ་ག་རེ་ཆགས། གྲགས་པའི་བྱ་བ་དེ་ག་རེ་ཆགས་ན་བྱ་བྱེད་ཐ་མི་དད་པ་ཆགས། གྲགས་པ་ཟེར་དུས་ཁོ་རང་རང་བཞིན་གྱིས་གྲགས་ཡོང་རེད་མ་གཏོགས་དེ་ལ་བྱེད་པ་པོ་ཅིག་སྣང་གི་མི་འདུག་བ། འདི་གྲགས་པར་བྱེད་པ་པོ། བྱེད་པ་པོ་གང་ཡང་རུང་བ་ཞིག་དངོས་སུ་རྩོལ་བ་བསྐྱེད་ནས་མར་གྲག་ཏུ་བཅུག་པ་དང་གྲགས་པར་བྱེད་པ་ཅིག་དེ་འདྲའི་གི་རྩོལ་བ་དེ། བྱེད་པ་པོ་གང་ཡང་རུང་བ་ཞིག་སྣང་གི་མི་འདུག་བ། བྱ་བ་གྲགས་པའི་བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ་བྱེད་པ་པོ་གཞན་དེ་དངོས་སུ་མི་སྣང་བ་སོང་ཙང་དེ་བྱ་བྱེད་ཐ་མི་དད་པ་ཡིན། གྲགས་པའི་གི་བྱ་བ་དེ་སྒྲུབ་བཞིན་པའི་སྐབས་སུ་བྱ་བྱེད་གཉིས་པོ་ཐ་དད་དུ་མི་སྣང་བ་སོང་ཙང་བྱ་བྱེད་ཐ་མི་དད་པ་ཡིན། ཏག་ཏག་རེད་འདུག་བ། བྱ་བྱེད་ཐ་མི་དད་པ་ཆགས་ཡོད། ད་དེའི་སྒང་ལ་ག་རེ། བྱ་བྱེད་ཐ་མི་དད་པ་གང་ཞིག་བྱ་བ་དེ་རེད། ད་གྲགས་པའི་བྱ་བ་དེ་བྱ་བྱེད་ཐ་མི་དད་པ་གང་ཞིག་ སེམས་ལྡན་མ་ཡིན་པའི་བེམ་པོ་དང་འབྲེལ་བ་ཡིན་པ་ཏག་ཏག་རེད། འདི་གྲགས་པའི་བྱ་བ་དེ་ག་རེ་དང་འབྲེལ་བསྡད་ཡོད་རེད་ཟེར་ན་བླུན་པོ་དང་འབྲེལ་ཡོད་མ་རེད། དེ་བླུན་པོ་དང་འབྲེལ་ལབ་འགྲིག་གི་མ་རེད། གྲགས་པའི་བྱ་བ་ག་རེ་གྲགས་རེད་ཟེར་ན་སྐད་ཆ་གང་ཡང་རུང་བ་ཅིག་གཏམ་གང་ཡང་རུང་བ་ཅིག་གནས་ཚུལ་གང་ཡང་རུང་བ་ཅིག་མར་གྲགས་བསྡད་ཡོད་རེད་བ། གཏམ་འཆལ་ལ་སོགས་པ་ཡང་ན་གཏམ་བདེན་པ་ལ་སོགས་གསར་འགྱུར་ལ་སོགས་པ་ག་རེ་ཡིན་ན་ཡང་ཅིག་གྲགས་བསྡད་ཡོད། དེ་ཡིན་པ་སོང་ཙང་དེ་ལྟ་བུའི་གི་གྲགས་པའི་གི་བྱ་བ་དེ་ག་རེ་དང་འབྲེལ་བསྡད་ཡོད་རེད་ཟེར་ན་བེམ་པོ་ཅིག་དང་འབྲེལ་བསྡད་ཡོད་རེད། སེམས་ལྡན་མ་ཡིན་པ་ཅིག་དང་འབྲེལ་བསྡད་ཡོད་རེད། བེམ་པོ་ག་རེ་ད་སྐད་ཆ། ཡང་ན་ག་རེ་གནས་ཚུལ། ཡང་ན་ག་རེ་དོན་གང་ཡང་རུང་བ་ཅིག་འོ་དེ་འདྲ་ཅིག་ཤེས་བྱ་གང་ཡང་རུང་བ་ཅིག་འོ་དེ་གྲགས་བསྡད་པ་སོང་ཙང་ད་དེ་བེམ་པོ་ཅིག་དང་འབྲེལ་བསྡད་འདུག་བ། གྲགས་པའི་བྱ་བ་དེ་ག་རེ་དང་འབྲེལ། བེམ་པོ་ཅིག་དང་འབྲེལ་འདུག་དེ་ཡིན་པ་སོང་ཙང་དབྱེ་བ་གསུམ་ལྡན་གསུམ་པ་དེ་ཡིན། གསུམ་ལྡན་གསུམ་པའི་གི་མཚན་ཉིད་དེ་ལ་བསྟན་གྱི་འདུག་བ། དེ་གསུམ་ལྡན། ག་འགྲོ་སོང་། འོ་ད་འདི་ནང་ལ་ཡང་བྲིས་རྒྱུ་ལྷག་ཚར་འདུག་བ། དེ་གྲགས་ཟེར་ཡ་དེ། གྲགས་ཟེར་ཡ་དེ། ད་འདི་མར་འོག་དེ་ལ་བྲིས་བཞག་ན་ཡང་འགྲིག་ས་རེད། ད་རྗེས་ལ་བྲིས་ཆོག་པ་བྱས། འདི་གྲགས་དེ་བྲིས་རྒྱུ་ལྷག་ཚར་འདུག་བ། འདི་གྲགས་དེ་དབྱེ་བ་གསུམ་ལྡན་གསུམ་པ་བྱས། འོ་ད་དེ་ལ་བྲིས་རྒྱུ་ལྷག་བཞག་དེ་ལ་བྲིས་བཞག་ཡོད། ད་གྲགས་དེ་དབྱེ་བ་གསུམ་པོ་དེ་ག་རེ་ཟེར་ན་གྲགས་ཟིན་པ། གྲགས་རྒྱུ། གྲགས་བཞིན་པ། ད་དེ་ལ་དུས་གསུམ་གྱི་དབྱེ་བ་མ་གཏོགས་ཡོད་མ་རེད་ཟེར། ད་དེ་དབྱེ་བ་གསུམ་བྱས། ད་དེའི་རྗེས་སུ་དྲང་ཟེར་བ་དེ། དེ་དྲང་བའི་གི་བྱ་ཚིག་དེ། ད་ལས་ཚིག་ག་རེ་ཡིན་ལབ་པ་ཡིན་ན། ད་དེ་ན་ལས་ཚིག་དབྱེ་བ་ལྔ་ལྡན་ཡིན། ད་དེ་དབྱེ་བ་གསུམ་ལྡན་བྱས། གསུམ་ལྡན་གྱི་ནང་ནས་ཡང་གསུམ་པ་དེ་བྱས། ད་དེ་དབྱེ་བ་ལྔ་ལྡན་ཡིན། ད་ལྔ་ལྡན་ལ་ཡང་ལྔ་ལྡན་སྔ་མ་དང་ལྔ་ལྡན་ཕྱི་མ་གཉིས་ཡོད་པའི་ནང་ནས་ག་རེ་ཡིན་ཟེར་ན་དེ་དབྱེ་བ་ལྔ་ལྡན་སྔ་མ་དེ་ཡིན། འོ། ད་དབྱེ་བ་ལྔ་ལྡན་སྔ་མ་དེ་ཡིན་ན་དབྱེ་བ་ལྔ་ལྡན་སྔ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དབྱེ་བ་ལྔ་ལྡན་སྔ་མ་གི་མཚན་ཉིད་དེ་འདི་ལ་ལྡན་གྱི་འདུག་ཟེར་ནས། བྱ་བྱེད་ཐ་མི་དད་པ་ཡིན་པ་གང་ཞིག་འོ། སྨྲ་ཤེས་དོན་གོ་བའི་གང་ཟག་ཅིག་དང་འབྲེལ་བ་ཡིན་པ། ཏག་ཏག་ཁོ་རང་རེད་འདུག་བ། ད་བྱ་བྱེད་ཐ་མི་དད་པ་ཡིན་པ་གང་ཞིག་ཏག་ཏག་ཡོད་རེད། འདི་དྲང་བྱ་དང་དྲང་བྱེད་གཉིས་པོ་དེ་ཐ་དད་དུ་ཡོད་མ་རེད། དྲང་བྱ་དང་དྲང་བ་པོ་གཉིས་པོ་དེ་ཐ་དད་དུ་ཡོད་མ་རེད། དྲང་བྱ་ག་རེ་བླུན་པོ་རེད། དྲང་བ་པོ་ཡང་ག་རེ་བླུན་པོ་རེད། དེ་ཙང་ནི་དྲང་བ་པོ་བླུན་པོ་ལས་ཐ་དད་དུ་གྱུར་པའི་དྲང་བྱ་ཡོད་མ་རེད། དྲང་བྱ་བླུན་པོ་ལས་ཐ་དད་གྱུར་པའི་དྲང་བ་པོ་ཡོད། དེ་ཙང་བྱ་བྱེད་ཐ་མི་དད་པ་ཡིན་པ་གང་ཞིག་ཟེར་ཏག་ཏག་འགྲོ་སོང་བ། དེའི་སྒང་ལ། དེ་ལྟ་བུའི་གི་བྱ་བྱེད་ཐ་མི་དད་པའི་གི་བྱ་བ་དྲང་བ་དེ་ཡང་ག་རེ་དང་འབྲེལ་ཏེ་ཡོད་རེད་ཟེར་ན། སྨྲ་ཤེས་དོན་གོ་བའི་གང་ཟག་ཅིག་དང་འབྲེལ་ཏེ་ཡོད། ཏག་ཏག་ཁོ་རང་ད་ཟུར་གཉིས་པ་དེ་ཡང་འདི། འདི་བླུན་པོ་འདི་དང་འབྲེལ་ཏེ་ཡོད་ར། འདི་དྲང་བའི་བྱ་བ་དེ་སུ་དང་འབྲེལ་ཟེར་ན་བླུན་པོ་དང་འབྲེལ་ཏེ་ཡོད། དྲང་བ་པོ་དེ་བླུན་པོ་ར། དྲང་བྱ་བླུན་པོ་ར། བླུན་པོ་དེ་བླུན་པོ་དེ་ག་རེ་ཟེར་ན་སྨྲ་ཤེས་དོན་གོ་བའི་གང་ཟག་ཅིག་ཆགས་ཏེ་ཡོད་ར། དེ་ཡིན་པ་སོང་ཙང་འདི་དྲང་བའི་བྱ་བ་དེ་སྨྲ་ཤེས་དོན་གོ་བའི་གང་ཟག་ཅིག་དང་འབྲེལ་བ་ཡིན་པ་ཟེར། ཟུར་གཉིས་པ་དེ་ཡང་དེར་འདི་བྱ་བྱེད་ཐ་མི་དད་པ་ཡིན་པ་གང་ཞིག་ཟེར་དེ་ཡང་དེ་སྨྲ་ཤེས་དོན་གོ་བའི་གི་གང་ཟག་ཅིག་དང་རྗེས་སུ་འབྲེལ་བ་ཡིན་པ་ཟེར་དེ་ཡང་དེ་ལྡན་པ་ཡིན་པ་སོང་ཙང་འདི་དབྱེ་བ་ལྔ་ལྡན་སྔ་མ་ཡིན། དབྱེ་བ་ལྔ་ལྡན་སྔ་མའི་གི་མཚན་ཉིད་ཏག་ཏག་དེ་ལ་ལྡན་གྱི་འདུག་བ། དེ་དབྱེ་བ་ལྔ་ལྡན་དེ་ལྔ་པོ་དེ་ག་རེ་ཡིན་ཟེར་ན་དྲངས་ཟིན་པ། དྲང་རྒྱུ། དྲང་བཞིན་པ། དྲོངས་ཤིག་མ་དྲངས་ཤིག་ཟེར་ནས་འོ་དེ་དབྱེ་བ་ལྔ་ཐམ་པ་ཏག་ཏག་ཁོ་རང་འདུག་བྱས་ནས་བཞག་དགོས་རེད། ད་དང་པོ་དེ་ལ་མཚན་ཉིད་དང་དབྱེ་བ་ལྔ་པོ་དེ་རེ་རེ་ཡིན་ད། ད་དེའི་ཁྱད་པར་དེ་བྱས་ལ་ཞུ་ཆོག་ར། ད་དེའི་རྗེས་སུ་ཁྱི་རྒན་ཀུ་ཅོ་འདོན་པ་ན་ཟེར་དུས་འདི་འདོན་པ་ཟེར་དེ་ད་དབྱེ་བ་དགུ་ལྡན་བདུན་ལྡན་ལྔ་ལྡན་གསུམ་ལྡན་བཞི་ལྡན་གྱི་ནང་ནས་ག་རེ་ཡིན་ཟེར་ན་ད་དེ་དབྱེ་བ་བདུན་ལྡན་ཡིན། དེ་འོག་ལ་འདུག་བ། ཨོ། དེ་དབྱེ་བ་བདུན་ལྡན། ད་དབྱེ་བ་བདུན་ལྡན་ཡིན་པ་ཡིན་ན་བདུན་ལྡན་ལ་ཡང་དབྱེ་བ་བདུན་ལྡན་སྔ་མ་དང་བདུན་ལྡན་ཕྱི་མ་ཟེར་ནས་རྣམ་པ་གཉིས་ཡོད་པའི་ནང་ནས་ག་རེ་ཡིན་ཟེར་ན་དབྱེ་བ་བདུན་ལྡན་སྔ་མ་དེ་ཡིན། ཨོ། སྔ་ཕྱི་གི་ཐ་སྙད་ཀྱི་ཐོག་ནས་ཞུས་ན་སྔ་མ་དེ་ཡིན། ཡང་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་དང་བྱེད་པ་རྐྱང་པ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཟེར་ནས་ཐ་སྙད་བྱས་པའི་དབང་དུ་བཏང་ན་དེ་གཉིས་ཀྱི་ནང་ནས་ག་རེ་ཡིན་ཟེར་ན་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་དེ་ཡིན། བྱེད་པ་རྐྱང་པ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་མ་ཡིན་ཟེར། འོ་འདུག་བྱས་ནས། ད་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་དེ་ཡིན་པ་ཡིན་ན་ད་དེ་གི་མཚན་ཉིད་དེ་ག་འདྲ་ཞིག་ལྡན་ཟེར་ན་ཏག་ཏག་ཁོ་རང་ལྡན་གྱི་ཡོད་རེད། བྱ་བྱེད་ཐ་དད་པའི་གི་ལས་ཚིག་གང་ཞིག་བྱེད་པ་པོ་སྨྲ་ཤེས་དོན་གོ་བ་མ་ཡིན་པ། འོ་འདུག་བྱས་ནས། ཏག་ཏག་ཆགས་ཀྱི་འདུག་ཨ། བྱ་བྱེད་ཐ་དད་པའི་ལས་ཚིག་གང་ཞིག་ཟེར་དུས་ཏག་ཏག་ཁོ་རང་ཡོད། འདི་འདོན་པའི་གི་བྱ་བ་དེ་གི་བྱ་བའི་ཡུལ་དང་བྱེད་པ་པོ་གཉིས་པོ་དེ་ཐ་དད་རེད། ད་འདི་བྱ་བའི་ཡུལ་དང་བྱེད་པ་པོ་གཉིས་ཀ་དངོས་བསྟན་དུ་ཡོད། བྱ་བའི་ཡུལ་ག་རེ་ཀུ་ཅོ་བཞག་བྱེད་པ་པོ་ག་རེ་ཁྱི་རྒན། འདི་ཁྱི་རྒན་དང་ཀུ་ཅོ་གཉིས་པོ་དེ་ཐ་དད་དུ་ཡོད་རེད་བ། འདི་ཡིན་པ་སོང་ཙང་བྱ་བྱེད་ཐ་དད་པ་ཡིན་པ་གང་ཞིག་ཟེར་ཡ་འདི་གི་ཟུར་དང་པོ་དེ་ཡང་ལྡན་རེད། ད་ཟུར་གཉིས་པ་ག་རེ། བྱེད་པ་པོ་སྨྲ་ཤེས་དོན་གོ་བ་མ་ཡིན་པ་ཟེར། ད་འདི་བྱེད་པ་པོ་ཁྱི་རྒན། ཁྱི་རྒན་དེ་སྨྲ་ཤེས་དོན་གོ་བ་མ་ཡིན་པ་ཆགས་དེར། དེ་ཡིན་པ་སོང་ཙང་འདི་འདོན་པ་དེ་ཟུར་དང་ལས་ཚིག་དབྱེ་བ་བདུན་ལྡན་སྔ་མ་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་གྱི་ཟུར་དང་པོ་བྱ་བྱེད་ཐ་དད་པ་ཡིན་པ་གང་ཞིག་ཟེར་བ་དེ་ཡང་ལྡན། ཟུར་གཉིས་པ། བྱེད་པ་པོ་སྨྲ་ཤེས་དོན་གོ་བ་ཡིན་པ། གོང་དང་བྱེད་པ་པོ་སྨྲ་ཤེས་དོན་གོ་བ་མ་ཡིན་པ་ཟེར་ཡ་དེ་ཡང་ལྡན། དེ་ཡིན་པ་ཟུར་གཉིས་ཀ་ལྡན་གྱི་འདུག་བ། ལས་ཚིག་དབྱེ་བ་བདུན་ལྡན་སྔ་མ་ཡི་ཟུར་གཉིས་ཀ་ལྡན་པ་སོང་ཙང་འདི་བདུན་ལྡན་སྔ་མ་དེ་ཡིན། ད་བདུན་ལྡན་ནང་ནས་བདུན་ལྡན་སྔ་མ་ཡིན་བདུན་པོ་དེ་ག་རེ་ཡིན་ཟེར་ན། འདོན་པ་པོ། འདོན་བྱ། འདོན་པར་བྱེད། འདོན་པར་བྱ། འདོན་པར་འགྱུར། འདོན་བཞིན་པ། བཏོན་ཟིན་པ་ཟེར་ནས། ད་དབྱེ་བ་བདུན་པོ་དེ་དེ་དབྱེ་བ་བདུན་ཏག་ཏག་ཁོ་རང་དེ་སླེབས་འདུག་བ། འོ་འདུག་བྱས་ནས། ད་དེའི་རྗེས་སུ་རྒྱུ་མཚན་མེད་པར་གཞན་དག་རྒྱུག་ཟེར། འདི་རྒྱུག་ཞེས་པའི་གི་བྱ་ཚིག་འདི་ད་དབྱེ་བ་ག་ཚོད་ཡིན་ཟེར་ན་དབྱེ་བ་གསུམ་ལྡན་ཡིན། འོ་འདུག་བྱས་ནས། དབྱེ་བ་དགུ་ལྡན་མ་ཡིན། བདུན་ལྡན་མ་ཡིན། ལྔ་ལྡན་མ་ཡིན། བཞི་ལྡན་མ་ཡིན། འོ་ན་ག་རེ་ཡིན་ཟེར་ན་དབྱེ་བ་གསུམ་ལྡན་ཡིན། ད་གསུམ་ལྡན་ལ་ཡང་གསུམ་ལྡན་དང་པོ་དང་གསུམ་ལྡན་གཉིས་པ་དང་གསུམ་ལྡན་གསུམ་པ་གསུམ་ཡོད་པའི་ནང་ནས་ག་རེ་ཡིན་ཟེར་ན། ད་འདི་ལྟ་བུ་འདི་དབྱེ་བ་གསུམ་ལྡན་གཉིས་པ་དེ་ཡིན། གསུམ་ལྡན། ད་འདི་གསུམ་ལྡན་གཉིས་པ་དེ། གསུམ་ལྡན་གཉིས་པའི་གི་མཚན་ཉིད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱ་བྱེད་ཐ་མི་དད་པའི་ལས་ཚིག་གང་ཞིག་ཨ་ནི་སེམས་ལྡན་སྨྲ་ཤེས་དོན་གོ་བ་མ་ཡིན་པ་དང་འབྲེལ་བ་ཡིན་པ། ད་འདིའི་མཚན་ཉིད་ཟུར་གཉིས་ཀ་དེ། བྱ་བྱེད་ཐ་མི་དད་པ་ཡིན་པ་གང་ཞིག་ཏག་ཏག་ཡོད་རེད། བྱ་བྱེད་ཐ་མི་དད་པ་རེད། གང་ཡིན་ཟེར་ན་རྒྱུག་པ་པོ་དང་རྒྱུག་བྱ་གཉིས་ཀ་ཡང་ཐ་དད་དུ་ཡོད་མ་རེད། ད་རྒྱུག་པ་པོ་སུ་རེད་ཟེར་ན་འདི་གཞན་དག་དེ། གཞན་དག་ག་རེ། གཞན་དག་ཁྱི་རྒན་གཞན་དག་དེ་ཚོ་རེད་བ། ཁྱི་གཞན་པ་དེ་ཚོ། རྒྱུག་པ་པོ་ཡང་ཁྱི་རྒན་གཞན་དག་དེ་རེད། རྒྱུག་བྱ་ཡང་ཁྱི་རྒན་གཞན་དག་དེ་རེད། རྒྱུག་པ་པོ་ཁྱི་རྒན་གཞན་དག་ལས་ཐ་དད་དུ་གྱུར་པའི་རྒྱུག་བྱ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ཡིན་དུས་རྒྱུག་བྱ་རྒྱུག་བྱེད་གཉིས་ཀ་ཡང་ཁྱི་རྒན་གཞན་པ་དེ་ཚོ་ཡིན་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཡིན་པ་གང་ཞིག་ཟེར་གི་མཚན་ཉིད་ཟུར་དང་པོ་དེ་ཡང་དེ་གི་རེད། ད་ཟུར་གཉིས་པ་དེ་ག་རེ། སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་དང་འབྲེལ་བ་ཡིན་པ་ཟེར་ཏག་ཏག་དེ་གི་རེད། ད་དེའི་སྐབས་སུ། རྒྱུག་པའི་གི་བྱ་བ་དེ་འབྲེལ་ས་དེ་སུ་དང་འབྲེལ་བསྡད་ཡོད་རེད། ཁྱི་རྒན་གཞན་པ་དེ་འབྲེལ་བསྡད་ཡོད་རེད། ཁྱི་རྒན་གཞན་པ་དེ་ཚོ་ག་རེ། སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་ཆགས་འདུག་དེ་ཡིན་པ་སོང་ཙང་ཟུར་གཉིས་པ་དེ་ཡང་ལྡན་གྱི་ཡོད། དེ་ཡིན་པ་སོང་ཙང་། ལས་ཚིག་དབྱེ་བ་གསུམ་ལྡན་གྱི་ནང་ནས་ཡང་དང་པོ་དང་གཉིས་པ་གསུམ་ཡོད་པའི་ནང་ནས་གསུམ་ལྡན་གཉིས་པ་དེ་ཡིན། འོ་འདུག་བྱས་ནས་ད་མཚན་ཉིད་ལ་བརྟེན་ནས་ཏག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 ་ངོས་བཟུང་འདུག་བ་བྱས། ད་འོ་ན་དབྱེ་བ་གསུམ་ལྡན་གཉིས་པ་དེ་ན་གསུམ་པོ་གསུམ་ལྡན་གསུམ་པོ་དེ་ག་རེ་ཡིན་ཟེར་ན། ད་རྒྱུག་དེ་རྒྱུག་ཟིན་པ། རྒྱུག་རྒྱུ། རྒྱུག་བཞིན་པ་ཟེར་ནས་དུས་གསུམ་གྱི་དབྱེ་བ་དེ། དུས་གསུམ་གྱི་དབྱེ་བ་དེ་ཡིན་ཟེར། འོ་འདུག་བྱས་ནས། ད་དེའི་ཐོག་ནས་ཁྱེད་རྣམ་པ་གིས་ངོས་འཛིན་རྩལ་སྦྱོང་བྱེད་ཚུལ་གྱི་ཐོག་མར། བྱ་ཚིག་ཆ་ཚང་ཡང་ངོས་བཟུང་། བྱ་ཚིག་དེ་ཚོ་རེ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 ་བཞིན་དུ་ཨ་ནི་དབྱེ་བ་དགུ་ལྡན་བདུན་ལྡན་ལ་སོགས་པ་ག་རེ་རེད་འདུག་མི་འདུག་དེ་མཚན་ཉིད་ཀྱི་ཐོག་ནས་ངོས་བཟུང་ཐུབ་པ་བྱས། ཨ་ནི་མཚན་ཉིད་ཀྱི་ཐོག་ནས་ངོས་བཟུང་ཟིན་པའི་རྗེས་སུ་ཨ་ནི་དབྱེ་བ་ལྔ་ལྡན་ཡིན་པ་ན་ལྔ་པོ་དེ་དེར་བྲིས། བདུན་ལྡན་ཡིན་ན་བདུན་ལྡན་བྲིས། གསུམ་ལྡན་ཡིན་ན་གསུམ་ལྡན། ཨ་ནི་དབྱེ་བ་གསུམ་པོ་དེ་ག་རེ། ལྔ་པོ་དེ་ག་རེ། བདུན་པོ་དེ་ག་རེ། དགུ་པོ་དེ་ག་རེ་ཟེར་ནས་དབྱེ་བ་རེ་རེ་བཞིན་དུ་ངོས་བཟུང་། འོ་དེ་འདྲ་གནང་ཡ་དེ་ད་གནད་འགག་ཆགས་བསྡད་པ་རེད་དང་པོ། ད་དེའི་རྗེས་སུ་ད་དེ་དག་ཡང་ལྟོ་བསྒྲིགས་ནས་ཁྱད་པར། ད་འོ་ན་ད་དེ་སྤྱོད་ཞེས་པ་དེ་དབྱེ་བ་དགུ་ལྡན་ཡིན། དགུ་ལྡན། དགུ་ལྡན་ཡོད། འདི་ལ་དགུ་ལྡན་ཡོད་སྐོར་ལ་འདི་ལ་ལྔ་མ་གཏོགས་མེད་པ། འདི་ལ་ལྔ་མ་གཏོགས་མེད་པ། འདི་ལ་བདུན་མ་གཏོགས་མེད་པ། འདི་ལ་གསུམ་མ་གཏོགས་མེད་པ། འདི་ལ་གསུམ་མ་གཏོགས་མེད་པ། དེ་ད་ཁོ་རང་མང་ཉུང་གི་ཁྱད་པར་དེ་གནད་འགག་དེ་ག་བ་ལ་ཐུག་འདུག་གི་ཡོད་རེད། ད་འདི་ལ་ལྔ་དང་འདི་ལ་ལྔ་ཡོད་ན་ཡང་འདི་ལྔ་གཉིས་པོ་དེ་ནི་མ་འདྲ་བའི་ཁྱད་པར་ག་རེ་ཡོད་རེད། འདི་ད་གསུམ་ཡོད་པ་ཡིན་ན་འདི་གསུམ་གཉིས་པོ་དེ་ཡང་། ད་འདི་ནི་གཅིག་པ་རེད་དོ། འོ་དེ་ཡིན་དུས་ཙང་ནི་ད་འདི་དགུ་པོ་དེ་དང་འདི་བདུན་པོ་གཉིས་ལ་ཨ་ནི་ཁྱད་པར་གནད་འགག་དེ་ག་བ་ལ་ཐུག་འདུག་གི་རེད་ཟེར། ད་འདི་གི་ཕར་ཚུར་གུང་བསྒྲིགས་ནས་ཕར་ཚུར་འདྲ་བ་དང་མ་འདྲ་བའི་ཆ་དེ་སྤུ་རིས་བྱེད་ཡ་དེ་གནད་འགག་ཆེན་པོ་ཆགས་འདུག་དེ་སྤུ་རིས་བྱེད་ཐུབ་པ་ཡིན་ན་དེ་ཡང་དབྱེ་བ་དགུ་ལྡན་བདུན་ལྡན་ལྔ་ལྡན་གསུམ་ལྡན་བཞི་ལྡན་ལ་རྩལ་སྦྱོང་ཡག་པོ་བྱས་ནས་གང་ལ་གང་འཚམ་ཤེས་པའི་རྟགས་སྟོན་དགོས་རེད། ད་དང་པོ་དེ་ཡིན་ད། བྱ་བྱེད་ཐ་དད་པ་ཁོ་རང་ཡིན་ད། འདི་དབྱེ་བ་དགུ་ལྡན་འདི་དང་འདི་དབྱེ་བ་བདུན་ལྡན་འདི། འདི་གཉིས་ཀྱི་ཁྱད་པར་དབང་དུ་བཏང་བཞག་ན། ད་འདི་ལ་སྤྱོད་ཟེར་བ་འདི་དང་འདི་འདོན་ཟེར་བ་འདི། འདི་སྤྱོད་པའི་གི་བྱ་བ་འདི་དང་འདི་འདོན་པའི་བྱ་བ་གཉིས་ལ། འདི་ལ་དབྱེ་བ་དགུ་སླེབས་དགོས་རེད། འདི་ལ་དབྱེ་བ་བདུན་མ་གཏོགས་སླེབས་མ་རེད། འདི་གནད་འགག་ག་བ་ཐུག་བསྡད་ཡོད་རེད་ཟེར་ན། ཨ་ནི་བྱེད་པ་པོ་དེ་སྨྲ་ཤེས་དོན་གོ་བ་ཡིན་མིན་ལ་ཐུག་བསྡད་ཀྱི་ཡོད་རེད། འདི་སྤྱོད་ཞེས་པའི་གི་བྱ་བ་འདི་གི་བྱེད་པ་པོ་སུ་རེད་ཟེར་ན། མཁས་པ་དེ་ཆགས་བསྡད་ཀྱི་ཡོད་རེད། མཁས་པ་རང་ཉིད་ཆགས་བསྡད་ཡོད་རེད། མཁས་པ་རང་ཉིད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྨྲ་ཤེས་དོན་གོ་བའི་གང་ཟག་ཅིག་ཆགས་བསྡད་ཡོད་རེད། སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཆགས་བསྡད་ཡོད་རེད། ད་དེ་འདོན་པ་ཟེར་བའི་གི་བྱ་བ་དེ་གི་བྱེད་པ་པོ་སུ་རེད་ཟེར་ན། ཁྱི་རྒན་ཆགས་བསྡད་ཡོད་རེད། ད་ཁྱི་རྒན་དེ་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནི་ཁོ་གཉིས་ལ་སྨྲ་ཤེས་དོན་གོ་བ་ཡིན་པ་དང་སྨྲ་ཤེས་དོན་གོ་བ་མ་ཡིན་པའི་གི་ཁྱད་པར་ཤོར་ཡོང་དུས། ད་དེ་གཉིས་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་པོ་དེ་ཐོབ་མ་ཐོབ་ཀྱི་ཨ་ནི་ཁྱད་པར་སླེབས་འགྲོ་གི་རེད། ཁོ་སྤྱོད་པའི་གི་བྱ་བ་བྱེད་པ་པོ་དེ། སྤྱོད་པ་པོ་དེ་མཁས་པ་དེ་སྨྲ་ཤེས་དོན་གོ་བ་ཡིན་པ་སོང་ཙང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་དགོས་རེད། དེ་ཡིན་དུས་བདུན་སྒང་ལ་བརྒྱད་དགུ་ཟེར་ནས་དབྱེ་བ་དགུ་སླེབས་ཀྱི་ཡོད། ད་དེ་འདོན་པའི་གི་བྱ་བ་དེ་བྱེད་པ་པོ་ཁྱི་རྒན་རེད། ཁྱི་རྒན་དེ་སྨྲ་ཤེས་དོན་གོ་བ་མ་ཡིན་པ་སོང་ཙང་། དེ་ནི་ཁྱི་རྒན་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་གི་ཡོད་མ་རེད། དེ་ཡིན་དུས་ཙང་ནི་བདུན་མ་གཏོགས་སླེབས་ཀྱི་མ་རེད། འདོན་པ་པོ། འདོན་བྱ། འདོན་པར་བྱེད། འདོན་པར་བྱ། འདོན་པར་འགྱུར། འདོན་བཞིན་པ། བཏོན་ཟིན་པ་ཟེར་ནས། ད་དེ་གཅིག་པ་རེད། སྤྱོད་པ་པོ། སྤྱད་བྱ་དེ། བྱེད་པ་པོ། བྱེད་པ་པོ་དོ། ལས། ལས། བྱེད་ལས། བྱེད་ལས། བྱ་ལས། བྱ་ལས། བྱེད་ལས་མ་འོངས་པ། བྱེད་ལས་མ་འོངས་པ། བྱེད་བཞིན་ད་ལྟ་བ། བྱེད་བཞིན་ད་ལྟ་བ། འདས་ཚིག་འདས་ཚིག་བྱས་ཟིན་འདས་པ། བྱས་ཟིན་འདས་པ། ད་འདས་ཚིག་ལབ་ན་གཅིག་པ་རེད། འདིའི་བར་དུ་གཅིག་པ་རེད་འདུག་བ། དེ་སྤྱད་ཟིན་པ་ཟེར་འདི་ཡན་ཆད་དང་། བཏོན་ཟིན་པ་ཟེར་འདི་ཡན་ཆད་གཉིས་པོ་དེ་ད་གཅིག་པ་རེད། ཁོ་གཉིས་གཅིག་པ་གཅིག་རྐྱང་རེད། ད་ཡིན་ན་ཡང་ཁྱད་པར་ག་བ་འཇུག་འདུག་འདི་ལ་ག་རེ་ཡོད་མ་རེད་ཟེར་ན། གྱེས་པ་དང་གུག་པ། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་དེ་འདི་ལ་ཡོད་མ་རེད། འདི་ལ་མེད་པའི་རྒྱུ་མཚན་ག་རེ་ཟེར་ན། བྱེད་པ་པོ་དེ་སྨྲ་ཤེས་དོན་གོ་བ་མ་ཡིན་པའི་རྒྱུ་མཚན་གྱིས་རེད། ཁྱི་རྒན་དེ་སྨྲ་ཤེས་དོན་གོ་བ་མ་ཡིན་པ་སོང་ཙང་ཁྱི་རྒན་ལ་ཀུ་ཅོ་ཐོན་ཅིག་ཟེར་ཡ་དང་ཀུ་ཅོ་མ་ཐོན་ཅིག་ཟེར་ནས། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་གི་མ་རེད། དེ་འདྲའི་གི་བརྗོད་སྲོལ་དང་བྲིས་སྲོལ་ལ་སོགས་པ་ཨ་ནི་ཡོད་མ་རེད་ཟེར། དམིགས་བསལ་ད་སྙན་ངག་མཁན་གྱི་བློས་བསླངས་རྟོག་བཏགས་ཀྱི་ཐོག་ནས་སྨྲ་ཤེས་དོན་གོ་བ་མ་ཡུལ་དོན་གྱི་སྟེང་དུ། དངོས་པོའི་གནས་ཚུལ་ལ་སྨྲ་ཤེས་དོན་གོ་བ་མ་ཡིན་ན་ཡང་སོ་སོ་གི་བློ་ཡིས་སྨྲ་ཤེས་དོན་གོའི་ངོ་བོ་ལ་བསླངས་ནས། འོ་དེ་ནི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་དེ་འདྲའི་སྙན་ངག་གི་ཐོག་ནས་བྲིས་ཡ་ཡོད་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཁྱབ་ཆེ་བ་དང་མང་ཆེ་བའི་དབང་དུ་བཏང་ཡོང་དུས་དེ་ལྟ་བུའི་གི་སྨྲ་ཤེས་དོན་གོ་བ་མ་ཡིན་པ་དེ་ཚོ་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་བྱུང་མ་དེ་དུས་ཁོ་ལ་དུས་མ་གཏོགས་མེད་པ་དང་ཕ་གི་ལ་དགུ་ཐམ་པ་ཡོད་དགོས་པ་དེ་ད་གནད་འགག་དེ། བྱེད་པ་པོ་གཉིས་དེ་ལ་ཐུག་བསྡད་ཀྱི་ཡོད། འདིའི་བྱེད་པ་པོ་མཁས་པ་དེ་སྨྲ་ཤེས་དོན་གོ་བ་ཡིན་པ་དང་འདིའི་བྱེད་པ་པོ་ཁྱི་རྒན་དེ་སྨྲ་ཤེས་དོན་གོ་བ་མ་ཡིན་པ། དེ་ཚོ་སྨྲ་ཤེས་དོན་གོ་བ་ཡིན་མིན་ལ་བརྟེན་ནས་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་འཇུག་མ་འཇུག་ལ་བརྟེན་ནས་འདི་ལ་དུས་མ་གཏོགས་ཡོད་མ་རེད། འདི་ལ་བརྒྱད་མ་འདི་ལ་དགུ་ཐམ་པ་ཆགས་འགྲོ་གི་རེད། འདི་ལ་དགུ་ཡོད་རེད། དགུ་ནང་ནས་གཉིས་འདི་ལ་མ་ཐོབ་པ་རྒྱུ་མཚན་དེ་ད་འདི་ལ་ཐུག་བསྡད་ཀྱི་ཡོད། ད་དེ་འདྲའི་ཅིག་ཤེས་བྱེད་དགོས་རེད་ད། ད་དེ་ཡང་ད་ཁ་སང་གོང་དུ་ཡང་ནས་ཡང་དུ་ཞུས་པ་ནང་བཞིན་རེད། འདི་དཔྱོད་ཟེར་བ་དེ་ཡང་ད་ལྟ་བྱེད་པ་པོ་དེ་མཁས་པ་དང་འབྲེལ་ཏེ་ཡོད་རེད། འདི་འདོན་པ་ཟེར་དེ་བྱེད་པ་པོ་དེ་ཁྱི་རྒན་དང་འབྲེལ་ཏེ་ཡོད་དུས་དབྱེ་བ་དཔྱོད་ཟེར་ཡ་དེ་དགུ་ལྡན་དང་འདོན་ཟེར་ཡ་དེ་དུས་ལྡན་ཆགས་དོན་རེད་བ། དེ་མ་དེ་ཡང་འདི་འདོན་ཟེར་ཡ་དེ་དུས་དང་རྣམ་པ་ཀུན་ཏུ་དུས་ལྡན་རང་ལ་ངེས་ཀྱི་རེད་པས་ཟེར་ན་ངེས་ཀྱི་མ་རེད། ད་མཁས་པ་རྣམས་དཔེར་ན་མཁས་པ་བཀྲ་ཤིས་ཀྱི་ཞལ་འདོན་འདོན་རེད་བ། བཀྲ་ཤིས་ཀྱི་ཁ་འདོན་འདོན་ལབ་པ་ཡིན་ན་བཀྲ་ཤིས་ཀྱི་སྨོན་ལམ་འདོན། མཁས་པ་ཡི་སྨོན་ལམ་འདོན་ལབ་ན་ཡང་འདི་འདོན་པ་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན་དབྱེ་བ་དགུ་ལྡན་ཆགས་རེད། དགུ་ལྡན་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བྱ་བྱེད་ཐ་དད་པ་གང་ཞིག་དེའི་བྱེད་པ་པོ་དེ་འདོན་པ་པོ་དེ་བཀྲ་ཤིས་ལྟ་བུ་མཁས་པ་ལྟ་བུ་སོ་སོ་རང་ཉིད་ལྟ་བུ་སྨྲ་ཤེས་དོན་གོ་བ་ཆགས་སོང་རེད་བ། དེ་འདི་ཡང་འདོན་པ་དེ་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཡང་འཇུག་གི་རེད། འོ་དེ་བྱེད་པ་པོ་དེ་ལ་ལྟ་དགོས་ད་གཙོ་བོ་དགུ་ལྡན་འགྲོ་དང་དུས་ལྡན་འགྲོ་དེ་བྱེད་པ་པོ་དེ་ལ་ལྟ་དགོས་རེད། ཡང་དེ་དཔྱོད་ཟེར་བ་དེ་ཡང་ད་ལྟ་མཁས་པ་བྱེད་པ་པོ་དེ་སྨྲ་ཤེས་དོན་གོ་བ་དང་འབྲེལ་བསྡད་པ་སོང་ཙང་དགུ་ལྡན་ཆགས་འགྲོ་གི་རེད། ཡང་བྱེད་པ་པོ་སྨྲ་ཤེས་དོན་གོ་བ་མ་ཡིན་པ་ཅིག་དེ་ན་དཔེར་ན་ཁྱི་རྒན་གྱིས་དཔྱོད་ལབ་པ་ཡིན་ན་ཡང་འདི་དཔྱོད་པ་པོ་དེ་ཁྱི་རྒན་ཆགས་དེར་སྨྲ་ཤེས་དོན་གོ་བ་མ་ཡིན་པ་སོང་ཙང་ཡང་འདི་ལ་དཔྱོད་ཅིག་མ་དཔྱོད་ཅིག་ཟེར་དེ་ཐོབ་ཀྱི་མ་རེད། དབྱེ་བ་དགུ་ལྡན་ཆགས་འགྲོ་དུས་ལྡན་ཆགས་འགྲོ་གི་རེད་སོང་། དེ་ཡིན་པ་སོང་ཙང་འདི་དཔྱོད་ཟེར་བ་དེ་དབྱེ་བ་དགུ་ལྡན་ལ་ཡང་འགྲོ་བའི་སྐབས་ཡོང་གི་རེད། དབྱེ་བ་དུས་ལྡན་ལ་ཡང་འགྲོ་བའི་སྐབས་ཡོང་གི་རེད། དེ་ག་ནང་བཞིན་འདོན་པ་ཟེར་བ་དེ་ཡང་དབྱེ་བ་དགུ་ལྡན་ལ་ཡང་འགྲོ་བའི་སྐབས་ཡོང་གི་རེད། དུས་ལྡན་ལ་ཡང་འགྲོ་བའི་སྐབས་ཡོང་གི་རེད། ད་དེ་གཉིས་པོ་དེ་གི་ཁྱད་པར་གཙོ་བོ་དེ་ག་བ་ལྟ་དགོས་རེད་ཟེར་ན་བྱེད་པ་པོ་དེ་ལ་ལྟ་དགོས་རེད། བྱེད་པ་པོ་དེ་ཡང་སྨྲ་ཤེས་དོན་གོ་བ་ཡིན་མིན་ལ་ལྟ་དགོས་རེད། སྨྲ་ཤེས་དོན་གོ་བ་ཡིན་མིན་ལ་བརྟེན་ནས་བྱེད་པ་པོ་དེ་སྨྲ་ཤེས་དོན་གོ་བ་ཡིན་ན་དབྱེ་བ་དགུ་ལྡན་ཆགས་ཀྱི་རེད། སྨྲ་ཤེས་དོན་གོ་བ་མ་ཡིན་ན་དབྱེ་བ་དུས་ལྡན་ཆགས་ཀྱི་རེད་ཟེར་ན། འོ་དེ་མང་ཉུང་གི་གནད་འགག་དེ་ད་དེ་འདྲའི་བྱས་ནས་རྩལ་བྱུང་དགོས་ཀྱི་རེད། དེ་ནས་ད་དེའི་རྗེས་སུ་ད་དང་པོ་ཐོག་མར་འདྲ་པོ་འདྲ་པོ་དེ་ཚོ་ཞུ་ཡིན་ད། ད་དེའི་རྗེས་སུ་འདི་དྲང་བ་དང་འདི་འདུག་བ། ད་འདི་དཔེར་ན་འདི་དཔྱོད་པ་དང་འདི་དྲང་བ་གཉིས་ཀྱི་དབང་དུ་བཏང་བཞག་ན། དྲང་བ་འདི་ལ་དབྱེ་བ་ལྔ་མ་གཏོགས་མི་འདུག་བ། དྲངས་ཟིན་པ། དྲང་རྒྱུ། དྲང་བཞིན་པ། ཨ་ནི་དྲོངས་ཤིག་མ་དྲངས་ཤིག་ཟེར་ནས། ད་འདི་གི་དབྱེ་བ་ལྔ་མ་གཏོགས་ཡོད་མ་རེད། ཕ་གི་དཔྱོད་པ་འདི་ལ་ག་རེ་ཡོད་རེད་ཟེར་ན་དབྱེ་བ་དགུ་ཐམ་པ་ཡོད་རེད། ད་འདི་གཉིས་ཀྱི་ཁྱད་པར་དེ་ག་བ་འགྱུར་གྱི་རེད་ཟེར་ན། ད་འདི་དྲང་བའི་གི་བྱ་བ་དེ་འབྲེལ་ས་དེ་སུ་རེད་ཟེར་ན་བླུན་པོ་དེ་ཆགས་བསྡད་ཡོད་རེད། འདི་བླུན་པོ་དེ་སྨྲ་ཤེས་དོན་གོ་བ་གང་ཟག་ཆགས་བསྡད་ཡོད་རེད། དེ་དཔྱོད་པའི་གི་བྱ་བ་འབྲེལ་ས་དེ་མཁས་པ་ཆགས་ཏེ། མཁས་པ་དེ་ཡང་སྨྲ་ཤེས་དོན་གོ་བའི་གང་ཟག་ཆགས། དེ་དུས་དཔྱོད་པའི་བྱ་བ་འབྲེལ་ས་གི་གང་ཟག་དེ་དང་། དྲང་བའི་བྱ་བ་འབྲེལ་ས་གི་གང་ཟག་གཉིས་པོ་དེ་སྨྲ་ཤེས་དོན་གོ་བ་ཡིན་པ་ལ་གཅིག་པ་ཆགས་ཏེ། དེ་དུས་ཁོ་རང་འབྲེལ་ས་གི་གང་ཟག་དེ་སྨྲ་ཤེས་དོན་གོ་བ་ཡིན་པ་ལ་གཅིག་པ་འདུག་བ། དེ་ཡིན་པ་སོང་ཙང་དེ་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་ཀྱི་ཡོད་དེ། དྲོངས་ཤིག་མ་དྲངས་ཤིག་ཟེར། དེ་ལ་དཔྱོད་ཅིག་མ་དཔྱོད་ཅིག་ཟེར་ནས། འོ་དེ་ཕ་གི་དེ་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་པ་ནང་བཞིན་འདིའི་དབྱེ་བ་ལྔ་ལྡན་དེ་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་ཀྱི་ཡོད། དབྱེ་བ་ལྔ་ལྡན་སྔ་མ་དེ་ལ། འདི་དབྱེ་བ་ལྔ་ལྡན་སྔ་མ་འདི་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འདི་དྲང་བའི་གི་བྱ་བ་འབྲེལ་ས་འདི་བླུན་པོ་ཡིན་པའི་བླུན་པོ་དེ་ག་རེ་སྨྲ་ཤེས་དོན་གོ་བ་ཡིན་པའི་རྒྱུ་མཚན་གྱིས་ནི་དྲོངས་ཤིག་མ་དྲངས་ཤིག་ཟེར་ནས། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་ཀྱི་རེད། འདི་དབྱེ་བ་དགུ་ལྡན་ལ་ཡང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་ཀྱི་རེད། འདི་དབྱེ་བ་ལྔ་ལྡན་སྔ་མ་དེ་ལ་ཡང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་ཀྱི་རེད། དེ་ཚོ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་པ་ལ་དབྱེ་བ་དགུ་ལྡན་དང་དབྱེ་བ་ལྔ་ལྡན་སྔ་མ་གཉིས་པོ་དེ་གཅིག་པ་རེད་དོ། གཅིག་པ་རེད་དོ། ད་འདི་དབྱེ་བ་འདི་འདོན་པ་ཟེར་འདི་ལ་ཡང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཡོད་མ་རེད། གང་ཡིན་ཟེར་ན་འདི་ཁོ་རང་འབྲེལ་ས་གི་གང་ཟག་དེ་སྨྲ་ཤེས་དོན་གོ་བ་མ་ཡིན་པའི་རྒྱུ་མཚན་གྱིས་རེད་བ། འོ་འདུག་བྱས། ད་འོ་ན་འདི་ལྟ་བུའི་གི་དབྱེ་བ་ལྔ་ལྡན་སྔ་མ་དེ་དང་དབྱེ་བ་དགུ་ལྡན་གཉིས་པོ་དེ་འོ་ན་ཁྱད་པར་ག་རེ་ཡོད་རེད་ཟེར་ན། ད་དེ་ལྟ་བུའི་ཁྱད་པར་ག་རེ་ཡོད་ཟེར་ན། བྱ་བྱེད་གཉིས་པོ་དེ་ཐ་དད་ཡིན་མིན་གྱི་ཁྱད་པར་ཡོད་རེད་གསུངས། ད་དཔྱོད་པ་འདྲ་བོ་ཡིན་ན་དཔྱད་བྱ་དེ་གནས་ལུགས་གང་ཡང་རུང་བ་ཅིག་ཤེས་བྱ་གང་ཡང་རུང་བ་ཅིག་དོན་གང་ཡང་རུང་བ་ཅིག་བཞག་ནས་དཔྱོད་པ་པོ་དེ་མཁས་པ་ཟེར་ནས་དཔྱད་བྱ་དང་དཔྱོད་པ་པོ་གཉིས་པོ་དེ་ཐ་དད་དུ་བཞག་ཡ་ཡོད། ཡིན་ན་ཡང་འདི་དྲང་བ་ཟེར་དུས་དྲང་བ་པོ་དང་དྲང་བྱ་གཉིས་པོ་ཐ་དད་ཡོད་མ་རེད། དྲང་བ་པོ་ཡང་བླུན་པོ་རེད། དྲང་བྱ་ཡང་བླུན་པོ་རེད། དེ་ཡིན་དུས་ཙང་ནི། བྱ་བྱེད་ཐ་མི་དད་པ། དེ་འདི་འདི་གཉིས་ལ་ག་རེ་ཁྱད་པར་ཡོད་ཟེར་ན། བྱ་བྱེད་ཐ་དད་པ་ཡིན་མིན་གྱི་ཁྱད་པར་ཡོད། དེ་བྱ་བྱེད་གཉིས་པོ་དེ་ཐ་དད་དུ་ཡོད་རེད། འདི་དྲང་བའི་གི་བྱ་བྱེད་གཉིས་པོ་དེ་ཐ་དད་དུ་ཡོད་མ་རེད། གཅིག་རང་རེད། ད་བྱ་བྱེད་གཉིས་པོ་དེ་འདི་ལ་ཐ་དད་མེད་པ་སོང་ཙང་ད་འདི་ལ་ག་རེ་ཐོབ་ཀྱི་མ་རེད་ཟེར་ན། འདི་སྤྱོད་པ་པོ། སྤྱད་བྱ། སྤྱོད་པར་བྱེད། སྤྱད་པར་བྱ། སྤྱོད་པར་འགྱུར་ཟེར། འདི་སྔ་མ་ལྔ་པོ་དེ། བྱེད་པ་པོ་དང་ལས་དང་བྱེད་ལས་དང་བྱ་ལས་དང་བྱེད་ལས་མ་འོངས་པ། འོ་འདི་ལྔ་པོ་དེ་ཐོབ་ཀྱི་མ་རེད་ཟེར། ད་འདི་ལྔ་པོ་དེ་འདི་ལ་ཡོད་མ་རེད། མི་འདུག་ཨ། འདི་དྲང་བ་པོ། དྲང་བྱ། དྲང་བར་བྱེད། དྲང་བར་བྱེད། དྲང་བར་བྱ། ཨ་ནི་དྲང་བར་འགྱུར་ཟེར་ནས། ད་འདི་ལྔ་པོ་དེ་འདི་ལ་ཡོད་མ་རེད་ཟེར། ད་འདི་འདྲ་བྲིས་ཡོད་མ་རེད། ད་སྤྱིར་བཏང་དེ་འདྲའི་གི་ཐ་སྙད་ཐོབ་ཀྱི་མ་རེད་ཟེར་བའི་དོན་དག་མ་རེད། དྲང་བ་པོ་ཡོད་རེད་བ་ཡ། དྲང་བ་པོ་བླུན་པོ་རེད་བ། དེ་ནང་བཞིན་དྲང་བྱ་བླུན་པོ་རེད་ཟེར། ད་དེ་འདྲའི་ཐ་སྙད་སྦྱར་ཡ་དེ་སྦྱར་ཆོག་གི་རེད། ཁ་སང་གོང་དུ་ཞུས་པ་ནང་བཞིན། ཡིན་ན་ཡང་ད་ཉན་ཤུལ་གྱི་དངོས་བསྟན་གྱི་དབྱེ་བ་ལྔ་ཡི་ནང་ལ་འདི་དྲང་བ་པོ། དྲང་བྱ། དྲང་བར་བྱེད་དེ་ཚོ་བཞག་ཡོད་མ་རེད། སྤྱིར་བཏང་བཞག་ཆོག་རེད། བླུན་པོ་གྲགས་པའི་གི་རྗེས་སུ་དྲང་བར་བྱེད་ཟེར་ན་དེ་ཡོད་རེད་བ། བྱེད་ལས་ཡོད་རེད། བྱེད་ལས་ཙམ་ཟེར་བ་རེད། དེ་ལ་བྱེད་ལས་མཚན་ཉིད་པ་མ་ཡིན་ན་ཡང་བྱེད་ལས་བཏགས་པ་བ། བྱེད་ལས་ཙམ། ང་ཚོ་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་ནང་ལ་བདག་དོན་ཕལ་པ་ཟེར་གྱི་ཡོད་བ། འོ་འགྲོ་བ་པོ་ཟེར་དུས་བདག་དོན་ཕལ་པ་ཡིན་ཟེར། ད་མཚན་ཉིད་པ་དེ་མ་ཡིན་ན་ཡང་དེ་བདག་དང་ཆ་འདྲ་བ་ཡིན་ཟེར་བ་ནང་བཞིན་བྱས་ནས། ཨ་ནི་དྲང་བ་པོ་ཟེར་ནས་བྱེད་པ་པོ་ཙམ་བཞག་ཆོག་རེད། དེ་ནང་བཞིན་དྲང་བར་བྱེད་ཟེར་ནས་བྱེད་ལས་ཙམ་བཞག་རེད། དྲང་བར་བྱ་ཟེར་ནས་བྱ་ལས་ཙམ། དྲང་བར་འགྱུར་ཟེར་ནས་བྱེད་ལས་མ་འོངས་པ་ཙམ་ཟེར་ནས་ཙམ་པོ་བ། དེ་འདྲས་ཀྱི་རྣམ་གཞག་བཞག་ཆོག་གི་རེད། བྲིས་མི་ཆོག་ཟེར་བའི་དོན་དག་མ་རེད། དེ་འདྲས་ཀྱི་རྣམ་གཞག་བྱེད་ཆོག་གི་རེད། ཡིན་ན་ཡང་ད་ཉན་ཤུལ་གྱི་འདི་ནང་ལ་དངོས་བཏགས་ཕྱེ་བའི་དབང་དུ་བཏང་ནས་མཚན་ཉིད་པ་རྐྱང་རྐྱང་བཞག་བཞག་ཡོད་དུས་ཙ་ནས་འདི་ནང་ལ་ད་ཡོད་མ་རེད། འདི་བྱེད་པ་པོ། ལས། བྱེད་ལས། བྱ་ལས། བྱེད་ལས་མ་འོངས་པ་འདི་ལྔ་པོ་འདི་དེ་ལ་ཡོད་མ་རེད། འདི་མི་འདུག་བ། འདི་མེད་པའི་སྒང་ལ་ད་ག་རེ་ཡོད་རེད། འདི་དབྱེ་བ་དགུ་ལྡན་ནང་ནས་ག་རེ་ཡོད་རེད་ཟེར་ན། ད་འདི་སྤྱོད་བཞིན་པ་དང་སྤྱད་ཟིན་པ་ཟེར་ཏེ་འདི་འདུག་བ། དྲང་བཞིན་པ་དང་ཨ་ནི་དྲངས་ཟིན་པ་ཟེར་ནས། འདས་པ། བྱས་ཟིན་འདས་པ་དང་ཨ་ནི་བྱེད་བཞིན་པ་ད་ལྟ་བ། འདས་པ་དང་ད་ལྟ་བ་གཉིས་པོ་དེ་དེ་ལ་ཡོད་རེད། ད་འདིའི་སྒང་ལ་ཐེབས་ལ་ག་རེ་ན་ནི་བྱ་རྒྱུ་མ་འོངས་པ། འདི་བྱེད་ལས་མ་འོངས་པ་དེ་མེད་པ་བྱས། བྱ་རྒྱུ་མ་འོངས་པ། དེ་འདི་དྲངས་ཟིན་པ། དྲང་རྒྱུ། དྲང་བཞིན་པ། དྲོངས་ཤིག་མ་དྲངས་ཤིག་ཟེར་ནས་ད་འདི་དབྱེ་བ་ལྔ་དེ་སླེབས་བསྡད་ཀྱི་ཡོད། འོ་འདུག་བྱས་ནས་ད་འདི་གཉིས་ལ་ཁྱད་པར་དེ་འདུག་བ། དབྱེ་བ་དགུ་ལྡན་དང་འདི་དབྱེ་བ་ལྔ་ལྡན་གཉིས་ལ་ག་རེ་ཁྱད་པར་ཡོད་རེད་ཟེར་ན། འདི་བྱེད་པ་པོ་དང་ལས་དང་བྱེད་ལས་དང་བྱ་ལས་དང་བྱེད་ལས་མ་འོངས་པ། འོ་འདི་ལྔ་པོ་འདི་ཡོད་མེད་ཀྱི་ཁྱད་པར་ཡོད་རེད། འདི་ལྔ་པོ་འདི་ཡོད་མེད་ཀྱི་ཁྱད་པར་དེ་ག་བ་ལ་ཐུག་གི་ཡོད་རེད་ཟེར་ན། བྱ་བྱེད་གཉིས་པོ་འདི་ཐ་དད་དུ་ཡོད་མེད་ལ་ཐུག་འགྲོ་གི་ཡོད་རེད་ཟེར། འོ། གནད་འགག་དེ་འདི་འདུག་བ། མདོར་ན་བྱེད་པ་པོ་མཚན་ཉིད་པ་དེ་ཡོད་དང་མེད། བྱ་བའི་ཡུལ་ལས་གཞན་དུ་གྱུར་པའི། བྱ་བའི་ཡུལ་ལས་ཐ་དད་དུ་གྱུར་པའི་བྱེད་པ་པོ་ཞིག་དངོས་སུ་སྣང་དང་མི་སྣང་། འོ་འདི་ལ་ཐུག་འགྲོ་གི་རེད། ད་འདི་ལ་འགྲོ་བ་ཡིན་པ་ཡིན་ན་བྱ་བའི་ཡུལ་ལས། བྱ་བའི་ཡུལ། སྤྱད་བྱ། གནས་ལུགས་གང་ཡང་རུང་བ། ཤེས་བྱ་གང་ཡང་རུང་བ་དེ་ལས་གཞན་དུ་གྱུར་པ། ཐ་དད་དུ་གྱུར་པའི་བྱེད་པ་པོ་མཁས་པ་ཟེར་གྱི་ཡོད་དེར། དེ་ཡིན་པ་སོང་ཙང་སྤྱོད་པ་པོ། སྤྱད་བྱ་དང་བྱེད་པ་པོ། བྱེད་པ་པོ། ལས། བྱེད་ལས། བྱ་ལས། བྱེད་ལས་མ་འོངས་པ་ཟེར་ནས་ཐོབ་ཀྱི་ཡོད་རེད། འདི་ལ་དྲང་བར་བྱ་བ། བྱ་བའི་ཡུལ་དེ་དྲང་བར་བྱ་བ་ག་རེ། བླུན་པོ་རེད། བླུན་པོ་ལས་གཞན་དུ་གྱུར་པའི་ཨ་ནི་ཡང་དྲང་བ་པོ་ཟེར་ནས་བྱེད་པ་པོ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ཡིན་པ་སོང་ཙང་ད་དེ་ལ་ག་རེ་ཐུག་མ་རེད་ཟེར་ན། བྱེད་པ་པོ་དང་ལས་དང་བྱེད་ལས་དང་བྱ་ལས་དང་བྱེད་ལས་མ་འོངས་པ་འདི་ལྔ་པོ་དེ་དེ་ལ་ཡོད་མ་རེད་ཟེར། དེ་མེད་ཡོང་དུས་ཙ་ནས་དེ་དབྱེ་བ་ལྔ་གཅིག་པོ་ལྷག་སོང་རེད། འོ་དེ་བྱ་རྒྱུ་མ་འོངས་པ་དེ་དེ་ལ་ཐེབས་ལ་ནས་ནི་དེ་ད་གི་དེ་གཅིག་གཉིས་གསུམ་བཞི་འདུག་བ། བཞིའི་སྒང་ལ་བྱ་རྒྱུ་མ་འོངས་པ་ཅིག་ནས་ནི་དེ་ལྔ་ཐམ་པ་ཡོད། འདི་ལྔ་པོ་དེ་དེ་ལ་སླེབས་ཀྱི་ཡོད་མ་རེད། ད་མི་སླེབས་པའི་རྒྱུ་མཚན་གནད་འགག་དེ་འོ་དེ་འདྲ་ལ་ཐུག་གི་ཡོད་ཟེར་ན། ད་དེ་འདྲ་བྱས་ནས་གནད་འགག་དེ་ཚོ་ཡང་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། འོ། ད་དེ་འདྲའི་ཅིག་གནད་འགག་གི་ཐོག་ནས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ད་དེའི་རྗེས་སུ་ཡང་བསྐྱར་ད་དེ་ལྟ་བུའི་གི་འདི་དྲང་བ་དང་འདི་རྒྱུག་པ་གཉིས་པོ་དེ། འདི་གཉིས་པོ་གི་ཁྱད་པར་དེ་ཞུས་པ་ཡིན་ན། འདི་དྲང་བ་དེ་ལ་དབྱེ་བ་ལྔ་ལྡན་སྔ་མ་ཆགས་སོང་། དབྱེ་བ་ལྔ་ཡོད་རེད། འདི་རྒྱུག་པ་དེ་ལ་དབྱེ་བ་གསུམ་མ་གཏོགས་ཡོད་མ་རེད། གསུམ་ལྡན་གཉིས་པ་ཆགས་ནས་གསུམ་མ་གཏོགས། རྒྱུག་ཟིན་པ། རྒྱུག་རྒྱུ། རྒྱུག་བཞིན་པ། ད་དུས་གསུམ་གྱི་དབྱེ་བ་མ་གཏོགས་ཡོད་མ་རེད། འདི་དྲང་བ་དེ་ལ་དུས་གསུམ། འདས་པ། མ་འོངས་པ། ད་ལྟ་བ། དུས་གསུམ་ཡོད་པ་མ་ཟད་ཡང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཡང་ཡོད་རེད། ད་དེ་ཁྱད་པར་ག་བ་རྒྱུག་ཚུལ་རེད། གནད་འགག་དེ་ག་བ་ཐུག་གི་རེད་ཟེར། ད་དེ་ལྟ་བུའི་གི་དྲང་བ་དེ་བྱ་བྱེད་ཐ་མི་དད་པ་ཡིན་པ་དང་། འདི་རྒྱུག་པ་དེ་བྱ་བྱེད་ཐ་མི་དད་པ་ཡིན་པ་ནི་གཅིག་པ་ཆགས་བསྡད་ཡོད་རེད། བྱ་བྱེད་ཐ་མི་དད་པ། དེ་ཡང་བྱ་བྱེད་ཐ་མི་དད་པ་ཡིན་ཚུལ་ཡང་གཅིག་པ་གཅིག་རྐྱང་། བྱ་བྱེད་ཐ་མི་དད་པ་ལ་ཡང་ནང་གསེས་ཀྱི་རིགས་མི་འདྲ་བ་མང་པོ་ཡོད་པ་ནི་ཁོ་གཉིས་བྱ་བྱེད་ཐ་མི་དད་པ་རིགས་གཅིག་པ་རེད། དེ་དྲང་བ་པོ་དང་དྲང་བྱ་གཉིས་པོ་གཉིས་ཀ་ཡང་བླུན་པོ་ལ་རེད་བ། དེ་རྒྱུག་པ་པོ་དང་རྒྱུག་བྱ་གཉིས་ཀ་ཡང་ཁྱི་རྒན་གཞན་པ་དེ་ཚོ་རེད་བ། དེ་ཡིན་དུས་ཙང་ནི་འདི་གཉིས་ཀྱི་བྱ་བྱེད་ཐ་མི་དད་པ་ཡིན་ཚུལ་དེ་ཡང་གཅིག་པ་གཅིག་རྐྱང་ཆགས་ནས། ཨ་ནི་དྲང་བ་པོ་བླུན་པོ་ལས་གཞན་དུ་གྱུར་པའི་དྲང་བྱ་ཡོད་མ་རེད། དྲང་བྱ་བླུན་པོ་ལས་གཞན་དུ་གྱུར་པའི་དྲང་བ་པོ་ཡོད་མ་རེད། དྲང་བྱ་དྲང་བྱ་གཉིས་ཀ་བླུན་པོ་རེད་ཟེར། དེ་ནང་བཞིན་བྱས་ནས་འདི་རྒྱུག་བྱ་ཁྱི་རྒན་གཞན་པ་དེ་ཚོ་ལས་གཞན་དུ་གྱུར་པའི་རྒྱུག་པ་པོ་ཡོད་མ་རེད། རྒྱུག་པ་པོ་ཁྱི་རྒན་གཞན་པ་ལས་གཞན་དུ་གྱུར་པའི་རྒྱུག་བྱ་ཡོད་མ་རེད། རྒྱུག་བྱ་དང་རྒྱུག་བྱེད་གཉིས་ཀ་ཡང་ཁྱི་རྒན་གཞན་པ་དེ་ཚོ་རེད་ཟེར་ནས། བྱ་བྱེད་ཐ་མི་དད་པ་ཡིན་སྟངས་ཁོ་གཉིས་གཅིག་པ་གཅིག་རྐྱང་རེད་དོ། ཡིན་ན་ཡང་ད་ གཅིག་པ་གཅིག་རྐྱང་ཡིན་ན་འདི་ལ་དབྱེ་བ་ལྔ་ཡོད་ལ་འདི་ལ་དབྱེ་བ་གསུམ་མ་གཏོགས་མེད་པའི་གནད་འགག་དེ་ག་པར་ཐུག་སོང་རེད་ཟེར་དུས་ད་ཁོ་རང་གི་འབྲེལ་ས་གི་གཞི་དེ་ལ་ཐུག་འགྲོ་གི་ཡོད། འདི་དྲང་བའི་གི་བྱ་བ་དེ་སུ་དང་ག་རེ་དང་འབྲེལ་བསྡད་ཡོད་རེད་ཟེར་ན་བླུན་པོ་དང་འབྲེལ་བསྡད་ཡོད་རེད། འདི་རྒྱུག་པའི་བྱ་བ་དེ་ག་རེ་དང་འབྲེལ་བསྡད་ཡོད་ཟེར་ན་ཁྱི་རྒན་གཞན་པ་དང་འབྲེལ་བསྡད་ཡོད་རེད། ཁྱི་རྒན་གཞན་དག་དང་འབྲེལ་བསྡད་ཡོད། དེ་ཙང་ནི་ཁོ་འདི་དྲང་བའི་གི་བྱ་བ་འབྲེལ་ས་དེ། གང་ཟག་དེ་ག་འདྲའི་འདྲ་བོ་ཆགས་བསྡད་ཟེར་ན་སྨྲ་ཤེས་དོན་གོ་བའི་གང་ཟག་ཅིག་ཆགས་བསྡད་ཡོད། འདི་རྒྱུག་པའི་བྱ་བ་འབྲེལ་ས་གི་གང་ཟག་དེ་ག་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་ཟེར་ན་འབྲེལ་ས་གི་གཞི་དེ་གང་ཟག་ཅིག་རེད། གང་ཟག་དེ་ཡང་ག་འདྲ་རེད་ཟེར་ན་སྨྲ་ཤེས་དོན་གོ་བ་མ་ཡིན་པ་ཅིག་ཆགས་བསྡད་ཡོད། དེ་ཙང་ནི་འདི་འབྲེལ་ས་གི་གཞི་དེ་དྲང་བའི་གི་བྱ་བ་འབྲེལ་ས་གི་གཞི་དེ་སྨྲ་ཤེས་དོན་གོ་བ་ཅིག་རེད། རྒྱུག་པའི་བྱ་བ་འབྲེལ་ས་གི་གཞི་དེ་སྨྲ་ཤེས་དོན་གོ་བ་མ་ཡིན་པ་ཅིག་རེད། དེ་ཡིན་དུས་ཙང་ནི་ད་འདི་ལ་སྨྲ་ཤེས་དོན་གོ་བ་གི་གང་ཟག་ཅིག་དང་འབྲེལ་བ་ཡིན་པ་སོང་ཙང་ཨ་ནི་དྲོངས་ཤིག་མ་དྲངས་ཤིག་ཟེར་ནས་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་དགོས་རེད། འདི་རྒྱུག་པའི་གི་བྱ་བ་དེ་སྨྲ་ཤེས་དོན་གོ་བ་མ་ཡིན་པའི་ཁྱི་རྒན་དེ་དང་འབྲེལ་བསྡད་པ་སོང་ཙང་ཨ་ནི་འདི་རྒྱུགས་ཤིག་མ་རྒྱུགས་ཤིག་ཟེར་ནས་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་དགོས་མ་རེད་ཟེར། ད་གནད་འགག་ཐུག་སོང་། ཁོ་གཉིས་ལ་དུས་གསུམ་པོ་དེ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཕ་གི་དེ་ལ་ག་རེ་ཡོད་མ་རེད་ཟེར་ན་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་དེ་ཡོད་མ་རེད། ད་ཕ་གི་དེ་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་མི་ཐོབ་ལ་འདི་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་པའི་རྒྱུ་མཚན་ག་རེ་ཟེར་ན། བྱ་བྱེད་ཐ་མི་དད་པ་ཡིན་མིན་གྱི་སྐད་ཆ་ཡོད་མ་རེད། ཁོ་གཉིས་ཀ་བྱ་བྱེད་ཐ་མི་དད་པ་ཡིན་པ་གཅིག་པ་རེད་བ། ད་གནད་འགག་དེ་ཟུར་གཉིས་པ་དེ་ལ་ཐུག་བསྡད་རེད། ག་རེ་ཐུག་བསྡད་རེད། འདི་འབྲེལ་ས་གི་ཡུལ་དེ་འབྲེལ་ས་གི་གཞི་དེ་གང་ཟག་ཅིག་རེད། གང་ཟག་དེ་ཡང་སྨྲ་ཤེས་དོན་གོ་བ་ཡིན་མིན་ལ་ཐུག་བསྡད་ཀྱི་ཡོད། འདི་དྲང་བའི་གི་བྱ་བ་དེ་འབྲེལ་ས་དེ་སྨྲ་ཤེས་དོན་གོ་བ་ཡིན་པ་སོང་ཙང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་ནས་དབྱེ་བ་བཞི་པ་དང་ལྔ་པ་ལྔ་ལྡན་ཆགས་འགྲོ་གི་རེད། འདི་རྒྱུག་པ་དེ་རྒྱུག་པའི་བྱ་བ་འབྲེལ་ས་གི་གཞི་དེ་འབྲེལ་ས་གི་གཞི་ཁྱི་རྒན་གཞན་པ་དེ་ཚོ་ཡིན་པ་སོང་ཙང་ཁྱི་རྒན་གཞན་པ་དེ་ཚོ་སྨྲ་ཤེས་དོན་གོ་བ་མ་ཡིན་དུས་ཙང་ནི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་ཀྱི་ཡོད་མ་རེད། དེ་གསུམ་མ་གཏོགས་ཡོད་མ་རེད་ཟེར། འོ་འདུག་བྱས་ནས་ད་དེ་ནས་ཡང་འདི་དབྱེ་བ་ལྔ་ཆགས་དགོས་ལ་ཕ་གི་དེ་དབྱེ་བ་གསུམ་མ་གཏོགས་མེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་གནད་འགག་དེ་འདྲ་ཅིག་གི་ཐོག་ནས་ཁྱེད་རྣམ་པ་གིས་ཞིབ་ཆ་མཁྱེན་པ་གནང་དགོས་རེད། ད་ཡང་སྤྱི་བཏང་ནས་དེ་ལྟ་བུའི་གི་དྲང་བ་དང་རྒྱུག་པ་དེ་ད་དྲང་བ་ཡིན་ན་དབྱེ་བ་ལྔ་ལྡན་སྔ་མ་རང་ཡིན་པའི་ཁྱབ་པ་དང་རྒྱུག་པ་ཟེར་བའི་གི་བྱ་ཚིག་དེ་ཡིན་ན་དབྱེ་བ་གསུམ་ལྡན་གཉིས་པ་རང་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ན་ད་དེ་ཁྱབ་པ་ཡོད་མ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་ད་དེ་དྲང་བ་དེ་ཡང་འདི་དྲང་བའི་གི་བྱ་བྱེད་ཐ་མི་དད་པ་དེ་སྨྲ་ཤེས་དོན་གོ་བ་མ་ཡིན་པ་ཁྱི་རྒན་འདྲ་བོ་ཅིག་དང་འདྲེས་སོང་བ་ཡིན་ན་ཡང་ཁོ་དབྱེ་བ་གསུམ་ལྡན་ཆགས་འགྲོ། དེ་ཁྱི་རྒན་ཀུ་ཅོ་འདོན་པ་ན་རྒྱུ་མཚན་མེད་པར་གཞན་དག་དྲངས་ལབ་པ་ཡིན་ན་གཅིག་པ་རེད་བ། གཞན་དག་ཡང་ཁྱི་རྒན་གཞན་པ་དེ་གི་རྗེས་སུ་འབྲང་ཡ་ཡོད་རེད། དེ་རྒྱུ་མཚན་མེད་པར་གཞན་དག་དྲངས་ལབ་བཞག་པ་ཡིན་ན་ཡང་འདི་དྲངས་འདི་ག་རེ་ཆགས་འགྲོ་རེད། དབྱེ་བ་གསུམ་ལྡན་ཆགས་འགྲོ། འདི་དྲོངས་ཤིག་མ་དྲོངས་ཤིག་ཟེར་དབྱེ་བ་བཞི་པ་དང་ལྔ་པ་དེ་སླེབས་ཀྱི་མ་རེད། གང་ཡིན་ཟེར་ན་འདི་གཞན་དག་དྲངས་ཟེར་དུས་དྲང་བའི་བྱ་བ་འབྲེལ་ས་དེ་ཁྱི་རྒན་སྨྲ་ཤེས་དོན་གོ་བ་མ་ཡིན་པའི་གང་ཟག་ཡིན་པ་སོང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་མ་རེད། དེ་འདི་དྲངས་ཟིན་པ་དྲང་རྒྱུ་དྲང་བཞིན་པ་ཟེར་ནས་དབྱེ་བ་གསུམ་མ་གཏོགས་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་འདི་རྒྱུག་དེ་ཡང་བླུན་པོ་གྲགས་པའི་རྗེས་སུ་རྒྱུག་ལབ་ཆོག་གི་རེད་བ། འདི་རྒྱུག་དེ་དེ་སྦྱར་ནས་ཡང་བླུན་པོ་གྲགས་པའི་རྗེས་སུ་རྒྱུག་ལབ་པ་ཡིན་ན་ཡང་། འདི་རྒྱུག་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན་དབྱེ་བ་གསུམ་ལྡན་ཆགས་ཀྱི་མ་རེད། ཡང་དབྱེ་བ་ལྔ་ལྡན་སྔ་མ་ཆགས་འགྲོ་གི་རེད་སོ། དབྱེ་བ་ལྔ་ལྡན་སྔ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་རྒྱུག་པའི་གི་བྱ་བ་དེ་གང་ཟག་བླུན་པོ་འདི་དང་འབྲེལ་ནས་བླུན་པོ་དེ་སྨྲ་ཤེས་དོན་གོ་བ་ཡིན་པ་སོང་ཙང་ཡང་འདི་ལ་རྒྱུག་ཟིན་པ་རྒྱུག་རྒྱུ་རྒྱུག་བཞིན་པ་རྒྱུགས་ཤིག་མ་རྒྱུགས་ཤིག་ཟེར་ནས། ཁ་སོ་རྒྱུགས་ཤིག་མ་རྒྱུག་ཅིག་ཟེར་ནས་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་གི་རེད་ཟེར་ནས་ཡང་དབྱེ་བ་ལྔ་ལྡན་སྔ་མ་ཆགས་འགྲོ། འོ་དེ་ཡིན་པ་སོང་ཙང་འདི་དྲང་བའི་གི་ཁ་སོ་བྱ་ཚིག་ཁོ་རང་རང་ངོས་ནས་རྒྱུག་པའི་བྱ་ཚིག་རང་ལྡོག་ནས་ལྔ་ལྡན་ཡིན་དམ་གསུམ་ལྡན་ཡིན་འདི་བཞག་ཐུབ་ཀྱི་མ་རེད་སོང་། ད་འདི་ཁོ་རང་བྱ་བ་ཁོ་རང་འབྲེལ་ས་གི་གཞི་དེ་ག་རེ་རེད་འདུག་སྨྲ་ཤེས་དོན་གོ་བ་རེད་འདུག་ག་མི་འདུག་དེ་ལ་ལྟ་ནས་ཨ་ནི་དབྱེ་བ་ལྔ་ལྡན་དང་དབྱེ་བ་གསུམ་ལྡན་དེ་འདྲ་ཆགས་འགྲོ་གི་རེད་ཟེར། འོ་འདུག་བྱས་ནས་ད་ཁྱེད་རྣམ་པ་ཡང་འདི་གནད་འགག་དེ་ཡང་མཁྱེན་པ་དཔེ་མ་སྲིད་གལ་ཆེན་པོ་རེད། ཨ་ནི་དེའི་རྗེས་སུ་ད་ཡང་འདི་གཉིས་ཀྱི་དབང་དུ་བཏང་ན་འདི་གྲགས་པ་ཟེར་ཡ་དེ་དང་འདི་རྒྱུག་པ་ཟེར་ཡ་གཉིས་དེ། གཉིས་ཀ་ཡང་དབྱེ་བ་གསུམ་ལྡན་རེད་འདུག་བ། གྲགས་པ་ཟེར་ཡ་དེ་ཡང་དབྱེ་བ་གསུམ་ལྡན་རེད། རྒྱུག་པ་ཟེར་ཡ་དེ་ཡང་དབྱེ་བ་གསུམ་ལྡན་རེད། ད་དེ་མིན་ན་འདི་གྲགས་པ་དེ་ཡང་ད་དབྱེ་བ་གསུམ་ལྡན་ད་ད་ལྟ་གོང་དུ་ཞུས་པ་དང་གཅིག་པ་རེད། ད་འདི་ལ་གྲགས་ཟིན་པ་གྲགས་རྒྱུ་གྲགས་བཞིན་པ་ཟེར་ནས་གསུམ་མ་གཏོགས་མི་འདུག་བ། ད་འདི་ལ་གྲོགས་ཤིག་མ་གྲགས་ཤིག་ཟེར་ཡ་འགྲོ། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཡོད་རེད་ཟེར་ན་ཡོད་མ་རེད། གང་ཡིན་ཟེར་ན་འདི་འབྲེལ་ས་གི་གཞི་དེ་བེམ་པོ་ཅིག་ཆགས་བསྡད་ར། བེམ་པོ་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་གི་རེད་ཟེར་ན་འཇུག་གི་ཡོད་མ་རེད། དེ་འདི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་མེད་པ་བྱས་ནས་དུས་གསུམ་གཅིག་པོ་རེད། འདས་མ་འོངས་ད་ལྟ་གསུམ་གཅིག་པོ་རེད། དེ་འདི་དབྱེ་བ་གསུམ་ལྡན་འདི་དང་འདི་གཉིས་ཁྱད་པར་ཟེར་ན་ད་དེ་འདྲ་ཞིག་རེད། དབྱེ་བ་གསུམ་ལྡན་ཆགས་སོང་བ། ད་ཡང་དབྱེ་བ་གསུམ་ལྡན་ཡིན་པ་གཅིག་པ་ཡིན། འདི་ཡང་དབྱེ་བ་གསུམ་ལྡན། འདི་ཡང་དབྱེ་བ་གསུམ་ལྡན། དབྱེ་བ་གསུམ་ཡིན་པ་གཅིག་པ་ལ་འདི་དབྱེ་བ་གསུམ་ལྡན་གསུམ་པ་དང་འདི་དབྱེ་བ་གསུམ་ལྡན་གཉིས་པ་ཡིན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འདི་གྲགས་པའི་གི་བྱ་བ་འདི་བྱ་བྱེད་ཐ་མི་དད་པ་ཡིན་པ་གང་ཞིག་ལ་འབྲེལ་ས་གི་གཞི་འདི་སེམས་ལྡན་མ་ཡིན་པ། བེམ་པོ་གཅིག་དང་འབྲེལ་ཐུབ་པ་སོང་ཙང་དབྱེ་བ་གསུམ་ལྡན་གསུམ་པ་བཞག་གི་ཡིན། གསུམ་པ་ཡིན། དེ་རྒྱུག་པའི་གི་བྱ་བ་དེ་བྱ་བྱེད་ཐ་མི་དད་པ་ཡིན་པ་གང་གཅིག་པ་རེད་དེ། འདི་གཉིས་བྱ་བྱེད་ཐ་མི་དད་པ་ཡིན་པ་གཅིག་པ་རེད་དེ། ཡིན་ན་ཡང་འབྲེལ་ས་གི་གཞི་དེ་སེམས་དང་ལྡན་པ། དེའང་སྨྲ་ཤེས་དོན་མི་གོ་བའི་གང་ཟག་ཁྱི་རྒན་ལྟ་བུ་གང་ཟག་ཅིག་དང་འབྲེལ་བ་ཡིན་པ་སོང་ཙང་དབྱེ་བ་གསུམ་ལྡན་གཉིས་པ་བཞག་གི་ཡིན་ཟེར། ད་ཁོ་གཉིས་ཀྱི་གསུམ་ལྡན་གཉིས་པ་ཡིན་པ་དང་གསུམ་ལྡན་གསུམ་པ་ཡིན་པ་ནང་གསེས་དབྱེ་བ་དེ་འདྲ་བཞག་གི། ད་ཁོ་ལ་དབྱེ་བ་གསུམ་ལྡན་ཡིན་པ་གཅིག་པ་ཡིན་དུས་དུས་གསུམ་དབྱེ་བ་མ་གཏོགས་ཡོད་མ་རེད་ཟེར། འོ་འདུག་བྱས་ནས། འོ་འདུག་བྱས་ནས་ཡང་ཞིབ་ཆ་མཁྱེན་ཡ་དེ་ཡང་གནད་འགག་ཆེན་པོ་ཆགས་བསྡད་ཡོད། ད་དེའི་རྗེས་སུ་ད་དེ་དབྱེ་བ་ལྔ་ལྡན་དེ། ག་རེ་འདི་ཤེས་ཟེར་དེ་དབྱེ་བ་ལྔ་ལྡན་ཕྱི་མ་དེ་རེད་བ། ད་དེ་དབྱེ་བ་ལྔ་ལྡན་ཕྱི་མ་དེ་དང་། འདི་དབྱེ་བ་ལྔ་ལྡན་དེ། དབྱེ་བ་ལྔ་ལྡན་སྔ་མ་དེ་དང་འདི་དབྱེ་བ་ལྔ་ལྡན་ཕྱི་མ་གཉིས་ལ་ཡང་ ཁྱད་པར་ག་རེ་ཡོད་རེད་ཟེར་ན། ད་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་པོ་དེ་ཡོད་མེད་ཀྱི་ཁྱད་པར་ཡོད་རེད། ད་འདི་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཡོད་མ་རེད། དེ་དབྱེ་བ་ལྔ་ལྡན་སྔ་མ་དེ་ལ་དེ་མི་འདུག་བ། ཤེས་བྱེད་ཤེས་བྱ་ཤེས་ཟིན་པ་ཤེས་རྒྱུ་ཤེས་བཞིན་པ་རེད་མ་གཏོགས། ཨ་ནི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་མི་འདུག་བ། དེ་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཡོད་རེད། ཡང་འདི་ལ་ག་རེ་ཡོད་མ་རེད་ཟེར་ན། འདི་བྱེད་པ་ཙམ་དང་ལས་ཙམ་གཉིས་པོ་དེ་འདི་ལ་ཡོད་མ་རེད། མི་འདུག་བ། འདི་ལ་ཡོད་རེད། འདི་ཙ་ནི་འདི་གཉིས་ཀྱི་ཡོད་མེད་ཁྱད་པར་ཡོད་རེད། ད་འདི་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་མེད་པའི་རྒྱུ་མཚན་ག་རེ་ཟེར་ན། འདི་ཤེས་པའི་གི་བྱ་བ་དེ། འདི་ཤེས་པའི་གི་བྱ་བ་དེ་ལ་ཨ་ནི་བྱེད་པ་པོ། ཤེས་པར་བྱེད་པ་པོ་ཟེར་ན་འདྲ། ཨ་ནི་གང་ཟག་གང་ཡང་རུང་བ་ཅིག་གི་རྩོལ་བ་དེ་གནང་གི་མ་རེད་ཟེར། ད་གཙོ་བོ་དེ། དེ་ཁོ་རང་བཞིན་གྱིས་ཤེས་སོང་བ། བྱ་བ་ཁོ་རང་ཁོང་དུ་ཆུད་པ་ཙམ་ཅིག་ཤེས་བྱ་གང་ཡང་རུང་བ་ཞིག་ཤེས་པ་ཙམ་གྱིས་ཁོང་དུ་ཆུད་པ་ཙམ་གྱིས་བསྟན་རེད་མ་གཏོགས། ཤེས་བྱ་དེ་ཤེས་པའི་ཆེད་དུ་གང་ཟག་གང་ཡང་རུང་བ་ཞིག་དངོས་སུ་རྩོལ་བ་བསྐྱེད་ནས་སྒྲུབ་པ་ཡིན་པ་ཅིག་སྟོན་གྱི་ཡོད་མ་རེད་གསུངས། དེ་ཡིན་པ་སོང་ཙང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་གི་མ་རེད་ཟེར། འོ་དེ་གནད་འགག་དེ་ཡང་མཁྱེན་དགོས་རེད། དེ་འདི་ཡང་གང་ཟག་ཅིག་དང་འབྲེལ་བ་ཙམ་གྱིས་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་པའི་ངེས་པ་ཡོད་མ་རེད། འོ་དེ། སྨྲ་ཤེས་དོན་གོ་བ་ཞིག་དང་འབྲེལ་བ་ཙམ་གྱིས་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་པའི་ངེས་པ་ཡོད་མ་རེད། སྨྲ་ཤེས་དོན་གོ་བ་དེ་གིས་རྩོལ་བ་བྱེད་ཀྱི་འདུག་མི་འདུག་འོ་དེ་ལ་བལྟ་དགོས་རེད། ད་རྩོལ་བ་བྱེད་ཀྱི་འདུག་ན་དེ་ཁོ་རྩོལ་བ་དེ་བཀག་ཡ་ཆེད་དུ། རྩོལ་བ་དེ་སྒྲུབ་བཅུག་ཡ་གི་ཆེད་དུ་སྐུལ་ཚིག་བརྒྱབ། ཁོ་རྩོལ་བ་དེ་ཕར་བཀག་ཡ་ཆེད་དུ་དགག་སྒྲའི་སྐུལ་ཚིག་རྒྱག་དགོས་རེད་བ། ད་དེ་ལྟ་བུ་ཡིན་ན་དེ་ལ་བྱེད་པ་པོ་གཞན་གྱིས་དངོས་སུ་སྒྲུབ་པར་བྱེད་པ་གནང་གི་མ་རེད་བ། དེ་ཡིན་པ་སོང་ཙང་དེ་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གནང་གི་མ་རེད། ཡོད་མ་རེད། བྱ་བྱེད་ཐ་མི་དད་པར་དེ་ག་སོགས་རེད། བྱེད་པ་པོ་གཞན་གྱི་རྩོལ་བས་དངོས་སུ་སྒྲུབ་པར་བྱེད་པ་དེ་འདི་ལ་མི་སྣང་བ་སོང་ཙང་འདི་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་གི་མ་རེད་ཟེར། ད་འདི་ལ་བྱེད་པ་པོ་གཞན་གྱིས་དངོས་སུ་རྩོལ་བ་བསྐྱེད་ནས་སྒྲུབ་པར་བྱེད་པ་སྣང་བ་སོང་ཙང་། མ་རེད་ཡ། བྱེད་པ་པོ་གཞན་མ་རེད། གང་ཟག་གང་ཡང་རུང་བ་ཞིག་གིས་རྩོལ་བ་བསྐྱེད་ནས། དཔེར་ན་བླུན་པོ་གྲགས་པའི་རྗེས་སུ་འབྲང་ཟེར་དུས། བླུན་པོ་དེ་གིས་རྩོལ་བ་ཅིག་བྱས་པ་སྣང་ཡོང་གི་འདུག་བ། བླུན་པོ་དེ་ཡང་བྱེད་པ་པོ་རེད་ཟེར་རྒྱུ་མ་རེད། བླུན་པོ་དེ་གིས་རྩོལ་བ་ཅིག་བྱས་ནས་སྣང་ཡོང་གི་འདུག་བ། དེ་ཡིན་པ་སོང་ཙང་དེ་ལ་དྲོངས་ཤིག་མ་དྲངས་ཤིག་ཟེར་ནས། དེ་རྩོལ་བ་དེ་སྒྲུབ་པའི་ཆེད་དུ་སྐུལ་ཚིག་བརྒྱབ། རྩོལ་བ་དེ་བཀག་པའི་ཆེད་དུ་དགག་སྒྲའི་སྐུལ་ཚིག་བརྒྱབ་ནས། འོ་དེ་གཉིས་ཡོད་མེད་ཀྱི་ཁྱད་པར་ཡོད་རེད་ཟེར། ད་འདི་ལ་ཤེས་བྱེད་དང་ཤེས་བྱ་ཟེར་ནས། བྱེད་པ་ཙམ་དང་ལས་ཙམ་གཉིས་ཐ་དད་ཡོད་ལ། འདི་ལ་བྱེད་པ་ཙམ་དང་ལས་ཙམ་ཟེར་ནས་ཐ་དད་དུ་བཞག་ཡ་མི་འདུག་བ། དེ་རྒྱུ་མཚན་ག་རེ་ཟེར་ན། འདི་ལ་ཤེས་བྱ་དང་ཤེས་བྱེད་ཟེར་ནས་ཡང་ཁོ་རང་ཤེས་བྱེད། ཤེས་བྱེད་ཆོས་རབ་ཏུ་རྣམ་པར་དཔྱོད་པའི་ཤེས་རབ་ལ་སོགས་པ། ཤེས་བྱ་གནས་ཚུལ་དོན་གང་ཡང་རུང་བ་ལ་སོགས་པ། ཡང་ན་ཤེས་པ་པོ་མཁས་པ་དེ་བཞག་ཤེས་བྱ་དེ་དོན་གང་ཡང་རུང་བ་ཅིག་བཞག་འོ་དེ་ཚོ་ནི་ཤེས་པ་པོ་དང་ཤེས་བྱ་གཉིས་པོ་དེ་ཐ་དད་དུ་བཞག་ཡ་ཡོད་རེད། འདི་ཡིན་པ་སོང་ཙང་འདི་ལ་ཤེས་བྱེད་དང་ཤེས་བྱ་ཟེར་ནས་བྱེད་པ་ཙམ་དང་ལས་ཙམ་སླེབས་ཀྱི་ཡོད་རེད། ད་འདི་ལ་ག་རེ་ཟེར་ན། དྲང་བ་པོ་དང་དྲང་བྱ་ཟེར་ནས་གཉིས་ཐ་དད་དུ་བཞག་ཡ་ཡོད་རེད་ཟེར་ན་ཡོད་མ་རེད། དྲང་བ་པོ་ཡང་བླུན་པོ་རེད། དྲང་བྱ་ཡང་བླུན་པོ་རེད། དེ་ཙ་ནི་ཐ་དད་གཉིས་བཞག་ཡ་མི་འདུག་བ། འདི་ལ་ཡིན་ན་ཤེས་པ་པོ་མཁས་པ་རེད། ཤེས་བྱ་ཨ་ནི་གནས་ལུགས་གང་ཡང་རུང་བ་ཞིག་ཤེས་བྱ་དོན་གང་ཡང་རུང་བ་ཞིག་ཟེར་ནས་གཉིས་བཞག་ཡ་འདུག་བ། དེ་ཡིན་པ་སོང་ཙང་ཤེས་བྱེད་ཤེས་བྱ་ལབ་ནས་སླེབས་ཀྱི་ཡོད་རེད། འདི་ལ་དྲང་བྱེད་དྲང་བྱ་ཟེར་ནས་དྲང་བ་པོ་དང་དྲང་བྱ་ཟེར་ནས་ཡོད་མ་རེད། གང་ཡིན་ཟེར་ན་དྲང་བ་པོ་ཡང་བླུན་པོ་རེད། དྲང་བྱ་ཡང་བླུན་པོ་རེད། དེ་ཡིན་དུས་ཙ་ནི་འདི་ལ་འདི་གཉིས་པོ་དེ་ཡོད་མ་རེད་ཟེར། མཁྱེན་སོང་། འདི་ལ་དང་པོ་བྱེད་པ་ཙམ་དང་ལས་ཙམ་གཉིས་དེ་འདི་དྲང་ཟེར་བ་དབྱེ་བ་ལྔ་ལྡན། ག་བ་འགྲོ་སོང་། འདི་དབྱེ་བ་ལྔ་ལྡན་སྔ་མ་འདི་ལ་ཨ་ནི་བྱེད་པ་ཙམ་དང་ལས་ཙམ་མེད་པའི་རྒྱུ་མཚན་ད་ལྟ་གོང་དུ་ཞུས་པ་དེ་བྱས། ཨ་ནི་ཡང་ཤེས་ཟེར་བའི་གི་ལས་ཚིག་དབྱེ་བ་ལྔ་ལྡན་ཕྱི་མ་འདི་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་མེད་པའི་གི་རྒྱུ་མཚན། འོ་འདུག་བྱས་ནས་གནད་འགག་དེ་ཁྱེད་རྣམ་པ་གིས་མཁྱེན་པ་གནང་དགོས་རེད། འོ་འདི་འདྲ་བྱས་ནས། འོ། དེ་ནས་ཡང་ད་ལྟ་འདི་རྒྱུགས་ཟེར་བ་འདི་དང་འདི་གྲགས་ཟེར་བ་གཉིས་པོ་འདི་ལ་དབྱེ་བ་གསུམ་ལྡན་ཟེར་ནས། ད་དེ་འདྲ་གོང་དུ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་མེད་པའི་རྒྱུ་མཚན་ཞུས་ཟིན་པ་འདྲ་བ། ད་འདི་དཔེར་ན་འདི་ལ་འདོན་པ་པོ་འདོན་བྱ་འདོན་པར་བྱེད་འདོན་པར་འགྱུར། འདོན་པར་བྱ་འདོན་པར་འགྱུར་ཟེར། དེ་ག་ནང་བཞིན་གཅོད་པ་པོ་གཅད་བྱ་གཅོད་པར་བྱེད་གཅད་པར་བྱ་གཅོད་པར་འགྱུར། གཅོད་པར་འགྱུར་ཟེར། དེའི་བར་དུ་ད་འདི་དབྱེ་བ་དགུ་ལྡན་དང་བདུན་ལྡན་གཉིས་ཀྱི་ནང་གི་བྱེད་པ་པོ་དང་ལས་དང་། བྱེད་ལས་དང་བྱ་ལས་དང་བྱེད་ལས་མ་འོངས་པ། འདི་ལྔ་པོ་འདི་འདི་ལ་ཡོད་མ་རེད། འདི་དབྱེ་བ་གསུམ་ལྡན་འདི་ལ་ཡོད་མ་རེད། འདི་དབྱེ་བ་གསུམ་ལྡན་ལ་ཡོད་མ་རེད། དེ་ག་ནང་བཞིན་གྱི་འདི་དབྱེ་བ་ལྔ་ལྡན་ཕྱི་མ་འདི་ལ་ཡང་ཡོད་མ་རེད། དེ་ག་ནང་བཞིན་འདི་དབྱེ་བ་ལྔ་ལྡན་སྔ་མ་འདི་ལ་ཡང་ཡོད་མ་རེད། ད་འདི་ཚོ་ཆ་ཚང་ད་ཅི་གོང་དུ་གཅིག་ད་ཞུས་ཚར་བ་ཡིན་ན་ཡང་ཕ་གི་འདི་ད་ལྷག་ཚར་འདུག་བ། འདི་ཚོ་འདི་དང་འདི་དང་འདི་དབྱེ་བ་གསུམ་ལྡན་འདི་དང་འདི་དབྱེ་བ་གསུམ་ལྡན་འདི་དང་འདི་དབྱེ་བ་ལྔ་ལྡན་འདི་དང་འདི་དབྱེ་བ་ལྔ་ལྡན་འདི་ལ། འདི་དག་ལ་བྱེད་པ་པོ་དང་ལས་དང་བྱེད་ལས་དང་བྱ་ལས་དང་བྱེད་ལས་མ་འོངས་པ་ཟེར་ནས་འདི་དབྱེ་བ་ལྔ་པོ་དེ་ཡོད་མ་རེད། མི་འདུག་བ། འདི་དབྱེ་བ་ལྔ་པོ་དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། འདི་བྱ་བྱེད་ཐ་མི་དད་པ་ཡིན་པའི་རྒྱུ་མཚན་གྱིས་ཡིན་ཟེར། ད་གནད་འགག་འདི་ལ་ཐུག་བསྡད་ལ། ད་འདོན་པ་ཟེར་ཡ་འདི་དང་འདི་གཅོད་པ་ཟེར་བྱ་ཚིག་གཉིས་པོ་འདི་ལ་ཨ་ནི་འདི་དབྱེ་བ་ལྔ་པོ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ། འདི་དང་དེ་ག་ནང་བཞིན་དེ་ལ་བྱེད་པ་པོ་ལས་བྱེད་ལས་བྱ་ལས་བྱེད་ལས་མ་འོངས་པ་ཟེར་འདི་ལྔ་པོ་དེ། གཅོད་པ་དང་འདོན་པ་ཟེར་ནས་དབྱེ་བ་དགུ་ལྡན་དང་བདུན་ལྡན་གཉིས་ལ་འདི་སྔ་མ་ལྔ་པོ་འདི་འདུག་བ། ཡིན་ན་ཡང་འདི་ཤེས་པ་ཟེར་དབྱེ་བ་ལྔ་ལྡན་ཕྱི་མ་འདི་དང་འདི་དྲང་བ་ཟེར་དབྱེ་བ་ལྔ་ལྡན་སྔ་མ་འདི་དང་འདི་རྒྱུག་པ་ཟེར་བའི་དབྱེ་བ་ གསུམ་ལྡན་གཉིས་པ་དེ་དང་འདི་གྲགས་པ་ཟེར་གྱི་དབྱེ་བ་གསུམ་ལྡན་གསུམ་པ་དེ། དེ་དག་ལ་འདི་བདུན་པོ་དེ་ཡོད་མ་རེད། འདི་བདུན་པོ་ཟེར་འདི་ལྔ་པོ་དེ་ཡོད་མ་རེད། དེ་མེད་པའི་རྒྱུ་མཚན་ག་རེ་ཟེར་ན། བྱ་བྱེད་ཐ་དད་པ་ཡིན་མིན་ལ་ཐུག་བསྡད་ཀྱི་ཡོད། འདི་དཔྱོད་པ་དང་འདི་འདོན་པ་གཉིས་པོ་དེ་ག་རེ། བྱ་བྱེད་ཐ་དད་པ་རེད། བྱ་བའི་ཡུལ་དང་བྱ་བའི་ཡུལ་ལས་ཐ་དད་དུ་གྱུར་པ། བྱ་བའི་ཡུལ་ལས་གཞན་དུ་གྱུར་པའི་བྱེད་པ་པོ་ཡོད་རེད། ཡིན་ཙང་ནི་བྱ་བྱེད་གཉིས་པོ་ཐ་དད་དུ་སྣང་གི་ཡོད་པ་སོང་ཙང་། ཨ་ནི་འདི་དངོས་པོ་བདག་གཞན་བཞག་ཡ་ཡོད་རེད། དེ་ག་ནང་བཞིན་བྱས་ནས་བྱེད་པ་པོ་དང་ལས་སམ་བྱ་བའི་ཡུལ། བྱེད་པ་པོ་དང་བྱ་བའི་ཡུལ་བཞག་ཡ་ཡོད་རེད་བ། དེ་ཡོད་པ་སོང་ཙང་ནི་བྱེད་ལས་དང་བྱ་ལས་བཞག་ཡོད་རེད། བྱེད་ལས་མ་འོངས་པ་བཞག་ཡོད་རེད། ཡིན་ན་ཡང་འདི་ག་རེ། རྒྱུག་ཟེར་དུས་བྱ་བྱེད་ཐ་མི་དད་པ་རེད། རྒྱུག་པ་པོ་དང་རྒྱུག་བྱ་གཉིས་ཐ་དད་དུ་ཡོད་མ་རེད་བ། འདི་གྲགས་པ་པོ་དང་གྲགས་བྱ་གཉིས་པོ་ཐ་དད་དུ་ཡོད་མ་རེད། འདི་བགྲང་བ་པོ་དང་བགྲང་བྱ་ཐ་དད་དུ་ཡོད་མ་རེད། འདི་ཤེས་པ་པོ་འདི་ག་རེ་ཟེར། འདི་ལ་ད་བྱ་བའི་ཡུལ་ག་རེ་ཟེར་དགོས་རེད། བྱེད་པ་པོ་དང་བྱ་བའི་ཡུལ་ཟེར་ནས་ཐ་དད་དུ་བཞག་ཡ་ཡོད་མ་རེད། དེ་ཡིན་པ་སོང་ཙང་། བྱེད་པ་པོ་དང་བྱ་བའི་ཡུལ་བྱ་བྱེད་གཉིས་པོ་དེ་ཐ་དད་དུ་བཞག་ཡ་མེད་པ་སོང་ཙང་། ཡང་ན་ག་རེ། བྱ་བའི་ཡུལ་ལས་ཐ་དད་དུ་གྱུར་པའི་བྱེད་པ་པོ་མཚན་ཉིད་པ་ཅིག་བཞག་ཡ་མེད་པ་སོང་ཙང་། འདི་ལ་འདི་བྱེད་པ་པོ་དང་ལས་དང་བྱེད་ལས་དང་བྱ་ལས་དང་བྱེད་ལས་མ་འོངས་པ་ཟེར་འདི་ལྔ་པོ་དེ་སླེབས་ཀྱི་མ་རེད། ད་འདི་ཚོ་ལ་མི་སླེབས་པའི་རྒྱུ་མཚན་རེད་ད། འདི་ཚོ་ལ་འདི་མེད་པ་དང་། འདི་དབྱེ་བ་དགུ་ལྡན། དབྱེ་བ་བདུན་ལྡན་དང་དབྱེ་བ་དགུ་ལྡན་གཉིས་པོ་ལ་ཨ་ནི་སྔ་མ་ལྔ་པོ་འདི་ཡོད་དགོས་པའི་རྒྱུ་མཚན་དེ་འདྲས་ཅིག་ཐུག་གི་ཡོད་རེད་ཟེར། ད་གནད་འགག་དེ་འོ་འདུག་ཅིང་ད་ཁྱེད་རྣམ་པ་ཡིས་མདོར་ན་ད་དེ་མ་ཡིན་པ་ད་དུང་ཡང་ཁྱེད་རྣམ་པ་ཡིས་རྣམ་དཔྱོད་ཀྱི་རྩལ་སྤྲུགས་ནས་མང་པོ་མཁྱེན་པར་བྱེད། ད་དེ་འདྲའི་ཅིག་གི་ཐོག་ནས་ག་རེ་གནང་དགོས་རེད་ཟེར་ན། དབྱེ་བ་དགུ་ལྡན་བདུན་ལྡན་ལྔ་ལྡན་གསུམ་ལྡན་བཞི་ལྡན་སྤྱི་དང་ཁ་སང་གོང་དུ་མཚན་ཉིད་དང་དེ་དབྱེ་བ་དང་དེ་དཔེར་བརྗོད་དང་བཅས་པ་འགྲེལ་བཤད་དང་བཅས་པ་རྒྱས་ཤིང་རྒྱས་པ་ཞིབ་ཅིང་ཕྲ་བ་ནས་ཞུས་ཟིན་པ་རེད། དེ་ཡིན་ན་ཡང་དེ་རིང་ཡང་ཚུར་རྡོག་རྡོག་བསྒྲིལ་ནས། དེའང་ཚང་མ་མཉམ་དུ་ལ་ལྟོ་བསྒྲིགས་ནས་དེ་འདྲའི་ཅིག་ཚིགས་བཅད་ཅིག་གི་ཐོག་ནས་ཚང་མ་འདུག་ཅིག་བཞག་ནས། ཨ་ནི་ཅིག་བལྟས་པ་ཡིན་ན། ཨ་ནི་ཁ་ཤས་ལ་དགུ། ཁ་ཤས་ལ་ལྔ། ཁ་ཤས་ལ་བདུན། ཁ་ཤས་ལ་གསུམ། ཡང་གསུམ་ལ་ཡང་གཉིས། ལྔ་པ་ལ་ཡང་ལྔ། འདི་དབྱེ་བ་ལྔ་དང་འདི་དབྱེ་བ་ལྔ་དེ་ཡང་མ་འདྲ་བ། ཨོ་དེ་འདྲའི་ཡོང་དགོས་པའི་རྒྱུ་མཚན་ག་རེ་འདུག་ཟེར་ནས། དེ་འདྲའི་བཀྲ་ལམ་མེ་བྱས་ནས་ཅིག་གཟིགས་བྱས། ཐུགས་བསམ་ཅིག་བཞེས་པ་ཡིན་ན། བྱ་ཚིག་ལས་ཚིག་དབྱེ་བ་དགུ་ལྡན་དང་བདུན་ལྡན་དང་ལྔ་ལྡན་དང་གསུམ་ལྡན་བཞི་ལྡན་འདི་ལ་ལྷག་པར་དུ་རྩལ་རྒྱས། ལྷག་པར་དུ་ས་ཁ་སྡོད་ཡ། བརྟན་ཆ་ཐོབ་ཡ་གི་དགེ་མཚན་ཆེན་པོ་ཡོད་རེད། ད་ད་ལྟ་གོང་དུ་ས་སྐྱ་ལེགས་བཤད་ཚིགས་བཅད་ཐོག་ནས་ངོས་འཛིན་རྩལ་སྦྱོང་བྱེད་ཚུལ་འདི་ཞུས་གྲུབ་ནས། ད་འདིའི་རྗེས་སུ་ནམ་རྒྱུན་ཡོངས་གྲགས་ཐོག་ལ། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཟེར། ད་ཤོ་ལོ་ཀ་དེའི་ཐོག་ནས་ཡང་དགུ་ལྡན་བདུན་ལྡན་ལྔ་ལྡན་གསུམ་ལྡན་བཞི་ལྡན་ངོས་འཛིན་རྩལ་སྦྱོང་བྱེད་ཚུལ་འདི་ཁྱེད་རྣམ་པ་སྦྱོང་བརྡར་གནང་དགོས་ཀྱི་ཡོད་རེད། ད་དེའི་ཆ་ཚང་ཅིག་ད་ལྟ་ད་གིན་གོང་དུ་ཞུས་པ་ནང་བཞིན་ཞིབ་ཅིང་ཕྲ་བ་ནས་ཞུ་མི་དགོས་པ་བྱས། བྱ་ཚིག་འདི་ཚོ་ཆ་ཚང་ཅིག་ངོས་འཛིན་བྱས། དེའི་རྗེས་སུ་སོ་སོ་ཁྱེད་རང་རྣམ་པ་དོ་བདག་སོ་སོ་རང་ཉིད་ཀྱི་ངོས་ནས། འདི་དགུ་ལྡན་རེད་འདུག་ག་བདུན་ལྡན་རེད་འདུག་ལྔ་ལྡན་རེད་འདུག་གསུམ་ལྡན་རེད་འདུག་བཞི་ལྡན་རེད་འདུག་འདི་ནང་གསུམ་ལྡན་ཡིན་པ་ཡིན་ན་གསུམ་ལྡན་དང་པོ་གཉིས་པ་གསུམ་པ་ག་རེ་རེད་འདུག་ལྔ་ལྡན་ཡིན་ན་ལྔ་ལྡན་སྔ་མ་ཕྱི་མ་ག་རེ་རེད་འདུག་བདུན་ལྡན་ཡིན་པ་ཡིན་ན་བདུན་ལྡན་སྔ་མ་དང་ཕྱི་མ་ག་རེ་འདུག་ཕྱི་མ་ཡིན་པ་ཡིན་ན་ཕྱི་མ་འདི་ལ་ཡང་ནང་གསེས་ཀྱི་དབྱེ་བ་གཉིས་པོ་དེ་ག་རེ་རེད་འདུག་འདུག་བྱས་ནས་སོ་སོ་གི་ངོས་འཛིན་གནང་ཐུབ་པ་བྱེད། འོ་འདི་གནང་ཡ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དང་པོ་དཔེར་ན་ངས་འདི་ནས་བྱ་ཚིག་དེ་ཚོ་ངོས་འཛིན་གཅིག་པུ་ཞིག་བྱས་བཞག་པ་ཡིན་ན། ས་གཞི་སྤོས་ཆུས་བྱུགས་ཤིང་མེ་ཏོག་བཀྲམ་ཟེར་དུས་འདི་བྱུགས་ཟེར་ཡ་འདི་བྱ་ཚིག་ཨ་ནི་འདི་བཀྲམ་ཟེར་ཡ་འདི་བྱ་ཚིག་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་དེ་ཟེར་དུས་བརྒྱན་པ་འདི་བྱ་ཚིག་སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས་ཟེར་དུས་འདི་དམིགས་པ་འདི་བྱ་ཚིག་དང་འདི་ཕུལ་བ་འདི་བྱ་ཚིག་འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཟེར་དུས་འདི་སྤྱོད་པ་འདི་བྱ་ཚིག་ད་འདི་ལ་བྱ་ཚིག་ག་ཚོད་ཡོད་རེད་ཟེར་ན། གཅིག་བྱུགས་པ་དང་གཅིག་བཀྲམ་པ་དང་གཉིས། བརྒྱན་པ་དང་གསུམ། དམིགས་པ་དང་བཞི། ཕུལ་བ་དང་ལྔ། སྤྱོད་པ་དང་དྲུག་ཟེར་ནས་ད་བྱ་ཚིག་དྲུག་ཐམ་པ་ཡོད་རེད། ད་བྱ་ཚིག་དྲུག་ཡོད་པ་དེ་ད་ག་རེ་རེད་འདུག་དཔེར་ན་འདི་ས་གཞི་སྤོས་ཆུས་བྱུགས་ཟེར་དུས་འདི་བྱུགས་པ་དེ་དགུ་ལྡན་བདུན་ལྡན་ལྔ་ལྡན་གསུམ་ལྡན་བཞི་ལྡན་ག་རེ་ཡིན། འདི་བཀྲམ་པ་དེ་དགུ་ལྡན་བདུན་ལྡན་ལྔ་ལྡན་གསུམ་ལྡན་བཞི་ལྡན་ག་རེ་ཡིན། དེ་ནང་བཞིན་བརྒྱན་པ་དེ་དམིགས་པ་འདི་ཕུལ་བ་འདི་སྤྱོད་པ་དེ་ག་རེ་ག་རེ་ཡིན། ད་འདི་ངོས་འཛིན་གནང་ཡ་དེ་གལ་ཆེན་པོ་ཆགས་འདུག་ད་འདི་ཤོ་ལོ་ཀ་འདི་ཡང་དམིགས་བསལ་བྱས་ནས་ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འདིའི་ནང་ལ་ཡང་ད་ལྟ་གོང་དུ། མཁས་པ་རང་གི་དཔྱོད་ཤེས་ཀྱིས། བླུན་པོ་གྲགས་པའི་རྗེས་སུ་འབྲང་། ཁྱི་རྒན་ཀུ་ཅོ་འདོན་པ་ན། རྒྱུན་ཆད་མེད་པར་གཞན་དག་རྒྱུག་ཟེར་ཡ་གི་ཚིགས་བཅད་དེའི་ནང་གི་བྱ་ཚིག་ཡང་དེ་ཚོ་དང་། དེ་དག་དང་འདིའི་ཚིགས་བཅད་ནང་ལ་ཡོད་པའི་བྱ་ཚིག་དེ་ཚོ་ཡང་ཅུང་ཟད་ཅིག་ཡང་མ་འདྲ་བ་ཡོད་པ་སོང་ཙང་ཡང་རྩལ་སྦྱང་ཡ་ལ་ཕན་ཐོགས་ཆེན་པོ་ཡོད། གཅིག་པ་གཅིག་རྐྱང་ཡིན་ན་ད་ཁྱད་པར་ཞེ་དྲག་ཡོད་མ་རེད་བ། དེ་ལ་ཡང་བྱ་ཚིག་ད་གནད་འགག་ཆེན་པོ་ཡོད་རེད། ད་དཔེར་ན་ས་གཞི་སྤོས་ཆུས་བྱུགས་ཟེར་དུས་འདི། དཔེར་ན་འདི་བྱུགས་ཟེར་བ་འདི་བྱ་བྱེད་ཐ་དད་པ་ཡིན་ནམ་ཐ་མི་དད་པ་ཡིན། ད་འདི་བྱུགས་ཟེར་བ་འདི་བྱ་བྱེད་ཐ་དད་པ་ཡིན་པ་གཞི་བཞག་རེད་བ། ད་བྱུགས་འདི་བྱ་བྱེད་ཐ་དད་པ་ཡིན་ན་བྱ་བའི་ཡུལ་ག་རེ། བྱེད་པ་པོ་ག་རེ། བྱུག་བྱ་ག་རེ། བྱུག་པ་པོ་ག་རེ། དེ་ག་ནང་བཞིན་བྱས་ནས་འདི་བརྒྱན་པ་ཟེར་ཡ་དེ་ཡང་བརྒྱན་པ་ཟེར་ཡ་དེ་ཡང་བྱ་ཚིག་ཆགས་བསྡད་རེད། དེ་བྱ་བྱེད་ཐ་དད་པ་ཡིན་ནམ་བྱ་བྱེད་ཐ་མི་དད་པ་ཡིན། ག་རེ་ཡིན་ཟེར་དུས། ད་བརྒྱན་པ་ཟེར་དུས་སྐབས་སུ་ལ་ག་རེ་རེད་འདུག་བྱ་བྱེད་ཐ་དད་པ་འདྲ་བོ་ཆགས་བསྡད་ར། ནམ་རྒྱུན་ནས་བྱེད་འབྲེལ་ལས་ཚིག་ད་དེའི་སྐབས་སུ་བརྒྱན་བྱ་ག་རེ་ཡིན། བརྒྱན་པ་པོ་ག་རེ་ཡིན། བྱ་བྱེད་ཐ་དད་པ་དེ་ག་འདྲའི་འདྲ་བོ་བཞག་དགོས་ཡོད་ཟེར་ན། ད་ལ་སོགས་པ་དེ་འདྲའི་ཅིག་གི་ཐོག་ནས་རྩལ་སྦྱངས་ནས་དེ་ཚོ་ངོས་འཛིན་སོ་སོ་གི་ཡང་ད་གིན་གྱི་ཚིགས་བཅད་ཀྱི་བྱ་ཚིག་དེ་དག་དང་དེའི་ནང་ལ་ཡོད་པའི་གི་བྱ་ཚིག་དེ་ཚོ་གི་ཡང་ ཅུང་ཟད་ཅུང་ཟད་མ་འདྲ་བ་ཡོད་རེད། ད་བྱ་ཚིག་ཡིན་པ་གཅིག་པ་རེད། ཨ་ནི་དེའི་ནང་ལ་བྱ་ཚིག་ཡིན་པ་ཚང་མ་ཡང་ན་ནི་བྱ་བྱེད་ཐ་དད་པའི་ལས་ཚིག་རེད། ཡང་ན་བྱ་བྱེད་ཐ་མི་དད་པའི་ལས་ཚིག་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། གཉིས་ཀ་ཡིན་པ་དང་གཉིས་ཀ་མ་ཡིན་པ་རྩ་བ་ཉིད་ནས་ག་རེ་སྲིད་ཀྱི་མ། ཕུང་གསུམ་པ་སྲིད་ཀྱི་མ་རེད་ཟེར་ནས་ཁ་སང་ཞུས་ཡོད་བ། ད་འདི་དུས་དང་པོ་བྱ་བྱེད་ཐ་དད་པ་ཡིན་པ་དང་བྱ་བྱེད་ཐ་མི་དད་པ་ཡིན་པ། བྱ་བྱེད་ཐ་དད་པ་དང་མི་དད་པ་ག་རེ་འདུག་འདི་ངོས་འཛིན་གནང་ཚར་བའི་རྗེས་སུ། ཨ་ནི་འདི་དགུ་ལྡན་ནས་བཟུང་སྟེ་བཞི་ལྡན་བར་དུ་ག་རེ་རེད་འདུག་ཨ་ནི་སོ་སོ་གི་རྣམ་དཔྱོད་ཀྱི་རྩལ་སྤྲུགས་ནས་ངོས་འཛིན་གནང་ཤེས་པ་ཡིན་ན། ཨ་ནི་དེ་ངོས་འཛིན་རྩལ་སྦྱོང་བྱེད་ཚུལ་དེ་ཡག་པོ་ཆགས་འགྲོ་གི་རེད། དེ་ལ་བརྟེན་ནས་ལས་ཚིག་དབྱེ་བ་དགུ་ལྡན་ནས་བཟུང་ནས་བཞི་ལྡན་གྱི་བར་དུ་ཆ་ཚང་ལ་ཡང་གོ་བ་དེ་གཏིང་ཟབ་ཏུ་འགྲོ་ཡ་དང་། གོ་བ་དེ་ཡ་གོང་ནས་གོང་དུ་འཕེལ་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་དུས་ཙང་ད་འདི་ངས་ཞུ་མི་དགོས་བྱས་ཁྱེད་རྣམ་པ་ལ་དཔེ་མཚོན་བྱས་ནས། ཁྱེད་རྣམ་པ་སོ་སོ་རང་ཉིད་ཀྱི་ངོས་ནས་ངོས་འཛིན་གནང་དགོས་ཡ་དེ་འདྲའི་ཆགས་བསྡད་ཡོད་རེད། ད་དེའི་ཐོག་ནས་ད་དེ་ངོས་འཛིན་རྩལ་སྦྱོང་བྱེད་ཚུལ་གྱི་དཔེར་བརྗོད་འདི་ལ། ལག་ལེན་སྤྱོད་བསྡུས་ཆེན་པོ་ཁོ་རང་ནང་ལ་ཡང་ད་དཔེར་བརྗོད་ངོས་འཛིན་དང་བཅས་པ་ཞིབ་ཆ་བྱས་ནས་ཤོ་ལོ་ཀ་ཁ་ཤས་ཅིག་ངོས་འཛིན་བྱས་བཞག་ཡོད། དེ་དང་མཉམ་དུ་ལ་གཤམ་གསལ་བྱ་ཚིག་རྣམས་གོང་གསལ་ལྟར་ལས་ཚིག་དབྱེ་བ་དགུ་ལྡན་སོགས་གང་ཡིན་ངོས་བཟུང་ཟེར་ནས་ཡང་འདི་ནང་བཞིན་བྱས་ནས། ད་ད་ལྟ་འདི་གི་ཚབ་རོ་བ་འདི་བྲིས་བཞག་ཡོད། འདི་ནང་བཞིན་བྱས་ནས་ཤོ་ལོ་ཀ་ཁ་ཤས་ཤིག་ནང་དུ་ཅུང་ཟད་འགྱུར་གྱུར་ན། ཕྱི་རུ་དྲེགས་པའི་རྣམ་འགྱུར་སྟོན། ཆུ་ཡིས་ཡོངས་སུ་གང་བའི་ཚེ། སྤྲིན་རྣམས་གཡོ་ཞིང་འབྲུག་སྒྲ་སྒྲོགས་ཟེར་ནས་ཤོ་ལོ་ཀ་དེ་ནས་བཟུང་ནས་མར་འོག་ལ། འདི་ཉིད་མ་བསླབས་འདི་དོན་མ་རྟོགས་པར། མཆོང་ལྡན་གཅིག་གིས་གཞུང་ཆེན་བཀའ་བསྟན་དུ། མཛེས་པར་འདོད་པ་རྒྱུ་འབྲས་གོ་ལྡོག་གི། ལྟ་ཚུལ་འདི་ལ་སུ་ཞིག་ཡིད་རྟོན་བྱེད་ཟེར་ནས་ཤོ་ལོ་ཀ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཤོ་ལོ་ཀ་བདུན་ཐམ་པ་དེ་མར་བྲིས་བཞག་ཡོད། ད་འདི་ནང་གི་བྱ་ཚིག་ཆ་ཚང་ད་ལྟ་ནང་བཞིན་བྱས་ནས་རྟགས་བརྒྱབ་ནས་ངོས་འཛིན་བྱས་བཞག་ཡིན་ན་ཡང་ལས་ཚིག་དབྱེ་བ་དགུ་ལྡན་ཡིན་ནམ་བདུན་ལྡན་ཡིན་ནམ་ལྔ་ལྡན་ཡིན་ནམ་གསུམ་ལྡན་ཡིན་ནམ་བཞི་ལྡན་ཡིན་ག་རེ་ཡིན་མིན་ངོས་འཛིན་བྱས་པ། ད་འདི་སོ་སོ་རང་ཉིད་ཀྱི་ངོས་ནས་འདི་ལ་བལྟ་ནས་ཨ་ནི་ག་རེ་རེད་འདུག་ཏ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 ག་ཁ་ཐུག་ཁ་ཐུག་ངོས་འཛིན་གནང་ཐུབ་པ་བྱེད། ཨོ་འདི་ད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ངོས་འཛིན་གནང་ཐུབ་པ་ཡིན་ན་དེ་ནི་བྱ་བྱེད་ཐ་དད་པའི་ལས་ཚིག་དང་བྱ་བྱེད་ཐ་མི་དད་པའི་ལས་ཚིག་ལ་གང་ལ་གང་འཚམ་ཅིག་དབྱེ་བ་དགུ་ལྡན་ལ་སོགས་པ་ལ་གང་ལ་གང་འཚམ་ཅིག་གོ་བ་ཡག་པོ་ཕོག་པའི་རྟགས་སྟོན་གྱི་ཡོད།